བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། འདི་རེད། ད་ཁྱུག་ཙམ་མ་ཐོན་འགྲིག་མ་སོང་། ཁ་སང་ད་རྒྱ་རི་སྒྲོལ་མ་གིས་ཧ་ལས་ཀྱི་ངོ་ནས་ཅིག་ལྐུགས་རྟགས་ཆེན་པོ་ཞེ་པོ་ཅིག་བསྟན་འདུག་ད་མོ་རང་བདེ་སྲུང་བཀའ་བློན་ཡིན་ལབ་དགོས་རེད། ཡིན་ནའི་ད་བཙན་བྱོལ་བོད་གཞུང་ནང་ངོ་ནས་ཅིག་ལོ་མང་པོ་ཅིག་ངོ་ནས་ད་ཕྱག་ལས་གནང་བྱས་ནས། བཙན་བྱོལ་བོད་གཞུང་གི་གནས་སྟངས་དེ་ཚོ་ངོ་ནས་ཡག་པོ་ཤེས་མཁན་ཅིག་གི་ད་བུད་མེད་ཅིག་ཡིན་ཟེར་ལབ་དགོས་རེད་བ། དེ་ནས་གཉིས་ནས་ད་མོ་རང་གིས་ཧ་གོ་གི་ཡོད་རེད། ད་ལྟ་ང་ཚོ་སྤྱི་བཏང་བཅའ་ཁྲིམས་དཔེར་ན་བསྐྱར་བཅོས་བྱེད་མ་ཐུབ་པ་བྱས། གཉིས་ནས་ད་དཔེར་ན་སྤྱི་འཐུས་ནང་ཕན་ཚུན་བར་ལ་དངོས་གནས་གཅིག་ཐུགས་མཐུན་ཁྲིམས་གཙང་མེད་པ། དེ་འདྲ་ཅིག་ཧ་གོ་བསྡད་པའི་སྐབས་སུ་རྒྱ་རི་སྒྲོལ་མ་མོ་རང་གིས་ཐུགས་བསམ་བཞེས་དགོས་ཀྱི་རེད། ཨོ་ད་ངས་སྲང་ལམ་ཐོག་ལ་དངོས་གནས་ཅིག་དགེ་བཤེས་སྨོན་ལམ་མཐར་ཕྱིན་ལ་དངོས་གནས་ཁྱོད་རྒྱ་མི་སོ་པ་དང་ཐུག་འཕྲད་བྱས་འདུག་དེ་འདྲ་བྱས་ནས་སྐལ་བཟང་མཐོན་པོའི་ངོས་ནས་ལབ་པ་ཡིན་ན། ད་ལྟ་ང་ཚོ་དངོས་གནས་ཁོ་རང་ཅིག་གྲོས་ཚོགས་ནང་ལ་ཧ་ལས་ཀྱི་དཔེར་ན་དཀའ་ངལ་ཆེན་པོ་ཅིག་དཔེར་ན་འཕྲད་དང་འཕྲད་བཞིན་པ་དེ་ད་དུང་ཡང་ཆེ་རུ་འགྲོ་གི་རེད་བསམ་བསམ་འདྲ་བོ་ཅིག་གི་བསམ་བློ་བཏང་བྱས་ནས་རེད་བ། སྲང་ལམ་ནང་ལ་དེ་འདྲའི་སྐད་ཆ་རྩ་བ་ཉིད་ནས་ཁོ་རང་བཤད་ཡ་མ་རེད། ད་མོ་རང་གི་ཁ་ནས་ལབ་ཀྱི་ཡོད་རེད། ང་ཁྲིམས་ཐོག་ནས་སློབ་སྦྱོང་བྱེད་ཆོག་ཡིན། དེ་སོང་ཙང་བདེ་སྲུང་བཀའ་བློན་ལབ་མཁན་དེ་ད་མོ་རང་གི་ད་ཅིག་རྐུབ་བཀྱག་ཡག་ཤོས་འདྲ་བོ་དེ་ཡིན་རེད་བ། ད་འགན་ཡིན་ན་དེ་འགན་དེ་འཁྱེར་ཐུབ་ཀྱི་ཡོད། ད་ཁྲིམས་ཀྱི་ཐོག་ནས་སློབ་སྦྱོང་བྱས་པ་ཙམ་གྱིས་འགྲིག་གི་ཡོད་མ་རེད། ཁྲིམས་ཀྱི་སློབ་གྲྭ་འགྲོ་བ་ཙམ་གྱིས་འགྲིག་གི་ཡོད་མ་རེད། སློབ་གྲྭ་འགྲོ་བ་དེ་རེད་བ། དེ་ལ་དངོས་གནས་ངེས་པར་དུ་ཉམས་མྱོང་དགོས་ཀྱི་རེད། བསམ་བློ་ཡག་པོ་བཏང་ཤེས་དགོས་ཀྱི་རེད། ཨོ་ད་ངས་སྲང་ལམ་ཐོག་ལ་ད་ག་ས་ཅིག་དགེ་བཤེས་སྨོན་ལམ་མཐར་ཕྱིན་ལ་ཅིག་དོགས་པ་ཙམ་ཅིག་གིས་ད་དེ་ཡ་རྒྱ་གར་ཅིག་དཔོན་པོ་ཅིག་ལབ་སོང་། རྒྱལ་བ་གསང་བ་ལས་ཁུངས་ཀྱིས་ལབ་སོང་ལབ་ཡ་མ་གཏོགས་དམིགས་བསལ་ལབ་མཁན་སུ་ཡིན་པ་དེ་རྩ་བ་ཉིད་ནས་ཁོ་རང་བསྟན་མེད་རེད་བ། དེ་ཙམ་དུ་སྒྲུབ་བྱེད་ཚད་མ་ཁྱོན་ནས་མེད་པ་བྱས་ནས། དགོས་པ་རྒྱུ་མཚན་ཁྱོན་ནས་མེད་པ་བྱས་ནས། ད་ག་ས་ལ་ཅིག་དགེ་བཤེས་སྨོན་ལམ་མཐར་ཕྱིན་ལ་དེ་ཡང་ཅིག་སྤྱི་འཐུས་ཚང་མས་ཀྱི་དཔེར་ན་ཅིག་གོ་ས་དང་གསན་ས་ལ་རེད་བ། ཁྱོད་རྒྱ་མི་སོ་པ་དང་མཉམ་པོ་ཐུག་འཕྲད་བྱེད་དུས་ལབ་ཡོད་རེད་བ། དེ་རྒྱ་རི་སྒྲོལ་མ་གི་ཧ་ལས་ཀྱི་ནོར་འཁྲུལ་ཆེན་པོ་རེད། དེ་འདྲ་རྩ་བ་ཉིད་ནས་ཁོ་རང་ལབ་རྒྱུ་ཡོད་མ་རེད། མོ་རང་འདྲ་བོ་ཆ་བཞག་པ་ན་དངོས་གནས་ཁྲིམས་ཀྱི་ཐོག་ནས་སློབ་སྦྱོང་བྱས་ན་དངོས་གནས་ཅིག་ཁྲིམས་ཀྱི་ཐོག་ནས་སློབ་སྦྱོང་ཐོབ་ཆོག་ཅིག་ཡིན་ལབ་དགོས་རེད་བ། ཁྲིམས་ཀྱི་སློབ་གྲྭ་འགྲོ་ཡིན། སློབ་གྲྭ་འགྲོ་བ་ཙམ་གྱིས་འགྲིག་གི་ཡོད་མ་རེད། ཁྲིམས་ཀྱི་འགྲོ་སྟངས་དེ་ཤེས་དགོས་རེད། འཛམ་བུ་གླིང་གི་སྒོ་ནས་རྒྱལ་སྤྱི་གི་ཁྲིམས་དེ་གཞི་བཟུང་བྱས་ནས་ཕྱིན་པ་ན་དེ་ལ་སྐད་ཆ་དཔེར་ན་ཅིག་མི་མང་དུ་སྐད་ཆ་བཤད་ལོ་ཡ་ཅིག་དང་སྐད་ཆ་བཤད་དཔེར་ན་མ་ལོ་བ་གཉིས་ཡོད་རེད། སྐད་ཆ་ཁ་ཤས་བཤད་ཆོག་གི་ཡོད་རེད། དགོས་པ་རྒྱུ་མཚན་ཚད་མ་སྒྲུབ་བྱེད་ཚད་མ་དང་བཅས་པ་ཡོད་ན་ཁོ་དཔེར་ན་སྐལ་བཟང་མཐོན་པོའི་ངོས་ནས་བཤད་ན་འགྲིག་གི་ཡོད་རེད། ཡིན་ན་ཡང་དོགས་པ་ཙམ་གྱིས་ག་འདྲ་ད་ཅིག་མི་གཅིག་གིས་ལབ་སོང་ལབ་ཡ་བྱས་ན་མི་ལབ་མཁན་ཁྱོན་ནས་བསྟན་ཡ་མེད་པ་བྱས་རེད་བ། ད་ག་ས་ཅིག་ད་དགེ་བཤེས་སྨོན་ལམ་མཐར་ཕྱིན་ལ་དངོས་གནས་ཁོ་རང་ཅིག་ནང་མིས་སྐྱོན་འཛུགས་བྱས་བྱས་ར་དེ་ཧ་ལས་ཀྱི་དཔེར་ན་ད་ག་མ་གི་དཔེར་ན་ནག་ཉེས་ཆེན་པོ་རེད་དེ། ད་ང་ཚོ་ལ་དངོས་གནས་ཅིག་རྒྱལ་ཁབ་མེད། རང་བཙན་མེད། དམིགས་བསལ་ཁྲིམས་ཀྱི་ཐོག་ནས་དམིགས་བསལ་ལས་འགུལ་ཆེན་པོ་དེ་འདྲ་སྤེལ་ཡོང་ཡ་མེད་པའི་སྐབས་སུ། ད་དམིགས་བསལ་ཁོ་ཅིག་གྲོས་ཚོགས་ནང་ལ་ཡིན་ན་ཟླ་བ་ཕུན་ཚོགས་ཆ་བཞག་པ་ཡིན་ན། ཁྱོད་སོ་པ་ཡིན་པ་ཟེར་ད་ལབ་དུས་ཅིག་སུ་གཅིག་གིས་དམིགས་བསལ་ལབ་མཁན་ཟེར་མཁན་མི་འདུག་བ། ལྷ་རྒྱ་རི་རྣམ་འགྱུར་སྒྲོལ་དཀར་གཅིག་པོ་རེད་འདུག་བ། དེ་མ་གཏོགས་དངོས་གནས་ཁོ་རང་སོ་སོ་ལ་རྒྱལ་ཁབ་ཡོད་པའི་དབང་དུ་བྱས་ནས། རེད་བ། སོ་པ་ཉུང་མའི་ལས་ཀ་བྱེད་ཕྱོགས་ལ་ཡིན་དེ་མི་དེ། སྲོག་ཐོག་བཏང་ཡག་གི་བར་ན་ཅིག་ཁྱད་པར་མ་དེ་ལ་ཁྱད་པར་ཆུང་ཆུང་རྩ་བ་ཉིད་ནས་ཁོ་རང་དེ་ལ་དམིགས་བསལ་ཤེས་ཡོང་ས་ཁྱོན་ནས་ཡོད་མ་རེད། རེད་བ། དེ་འདྲའི་གི་དངོས་གནས་ནག་ཉེས་པ་ཆེན་པོ་ཅིག་དངོས་གནས་དགེ་བའི་བཤེས་གཉེན་དེ་ཡང་དངོས་གནས་སངས་རྒྱས་ཀྱི་ན་བཟའ་མནབས་མཁན་ཅིག་ལ་ད་ག་ས་ཅིག་ང་ཚོ་དེ་ཅིག་མིང་གི་ཐོག་ནས་ནང་པ་སངས་རྒྱས་ཡིན། དངོས་གནས་ཁོ་རང་ཅིག་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་མཁན་ཡིན་ཟེར་ལབ་དུས། འཕགས་པའི་དགེ་འདུན་ཅིག་ལ་ད་ག་ས་དེ་ཡང་དཔེར་ན་ནག་ཉེས་པ་ཆེན་པོ་རྒྱ་ཚོང་གི་ལ་དངོས་གནས་ཁོ་རང་ད་ཅིག་རྒྱལ་ཁབ་ལ་དངོས་གནས་དགྲ་རྒྱག་མཁན་དེ་ཚོ་ལ་ད་སོ་པ་ཉུང་མ་ལབ་དགོས་རེད་ད། དེ་འདྲའི་གི་དངོས་གནས་ཁོ་རང་ཅིག་གཞི་མེད་སྐྱོན་འཛུགས་ཆེན་པོ་བྱེད་ཡ་དེ་ང་ཚོ་ངེས་པར་ཁོ་རང་ད་དེ་ལ་བརྡ་ལན་སྤྲད་དགོས་རེད་མ་གཏོགས་བཟོད་པ་སྒོམ་ནས་བསྡད་ཡ་རྩ་བ་ཉིད་ནས་མ་རེད། དཔེར་ན་རྒྱ་རི་སྒྲོལ་མ་འདྲ་བོ་ཆ་བཞག་པ་ན་མོ་བདེ་སྲུང་གི་དངོས་གནས་ཁོ་རང་ཅིག་ལས་འགུལ་ཐོག་ཏུ་ཡང་དག་པ་སྤེལ་མཁན་ཅིག་དང་། མོ་རང་གི་དངོས་གནས་ཁོ་རང་ལས་འགུལ་གང་ཡིན་པ་དེ་ཡང་དག་པ་སྒྲུབ་མཁན་ཅིག་ཡིན་ན། བོད་དེ་རྒྱ་ནག་གི་ཆ་ཤས་ཆགས་བསྡད་ཡོད་རེད་ལབ་པའི་སྐབས་སུ། དེ་ཡང་བདེ་སྲུང་གི་འགན་ཆེན་པོ་ཡོད་རེད། བདེ་བ་སྲུང་པ་ཟེར་ལབ་ར། བདེ་བ་སྲུང་པ་ལབ་མཁན་དེ་གང་གི་བདེ་བ་རེད། རེད་བ། སྤྱིར་བཏང་ཁོ་རང་རྒྱལ་སྤྱི། དེ་ནས་ནི་ང་རང་ཚོ་དངོས་གནས་ཁོ་རང་ཅིག་བཙན་བྱོལ་བོད་རིགས་སྤུན་ཟླ། དཔལ་ལུ་ཡུལ་ཕྱོགས་ཀྱི་དངོས་གནས་ང་རང་ཚོ་བོད་རིགས་སྤུན་ཟླ། དེ་ནས་རྒྱལ་ཁབ་ཀྱི་བདེ་བའི་དོན་དུ། དེ་ལ་དཔེར་ན་སྲུང་སྐྱོབ་བྱེད་མཁན། དེ་ལ་དངོས་གནས་དགྲ་རྒྱབ་མཁན། དེ་ལ་དངོས་གནས་ཅིག་མ་ཉེས་ཁ་གཡོག་བྱེད་མཁན་འདུག་ན། ད་དེ་ལ་བརྡ་ལན་སྤྲད་མཁན་དེ་སུ་རེད། དངོས་གནས་བྱས་པ་ན་རྒྱ་རི་སྒྲོལ་མ་ཆགས་དགོས་རེད་ད། ད་དེ་ཚོ་མོ་རང་གི་དངོས་གནས་ཁོ་རང་ལས་འགུལ་སྤེལ་ས་སྤེལ་ཐུབ་ཀྱི་ཡོད་མ་རེད། ན་ནིང་གྲོས་ཚོགས་ནང་ལ་ད་དངོས་གནས་ཁོ་རང་ཅིག་སྤེན་པ་ཚེ་རིང་གིས་རྒྱ་ནག་གི་ཆ་ཤས་ཡིན་པའི་བོད་དེ་ལབ་པའི་སྐབས་སུ། དེ་མ་གི་དཔེར་ན་བཀའ་ཤག་གིས་དཔེར་ན་ཡིག་ཐོག་ལ་མར་ཕབ་བྱས་ནས། ཡིག་ཐོག་ལ་མར་ཕབ་རྒྱུ་དེ་དཔེར་ན་རོ། ཕྱིར་འཐེན་བྱེད་དགོས་བྱུང་བའི་སྐབས་སུ་སྤེན་པ་ཚེ་རིང་ལ་ནག་ཉེས་པ་ཡོད་བཞིན་དུ་རོ། རྒྱ་རི་སྒྲོལ་མའི་ཁ་ནས་ཚིག་གཅིག་ཡང་གླེང་ཡོད་མ་རེད། ད་ལྟ་དཔེར་ན་ཅིག་དགེ་བཤེས་སྨོན་ལམ་མཐར་ཕྱིན་དངོས་གནས་ཅིག་ཤི་ལི་གུ་རི་ནས་ཅིག་རྒྱ་མི་གི་སོ་པ་དེ་ཐུག་འཕྲད་བྱས་ཤག་ལབ་རྒྱུ་ར། དེ་དངོས་གནས་ཁོ་ར་ད་ཟླ་བ་གཉིས་གསུམ་སྔོན་གྱི་སྐད་ཆ་རེད་དོ། དེ་དངོས་གནས་ཡིན་ན་ཁོ་ར་ད་ལྟ་CCTV་ལྟ་དང་ག་བ་ལ་ཐུག་འཕྲད་བྱས་ཤག་ཟ་ཁང་ནང་ཐུག་འཕྲད་བྱས་འདུག་ཕྱི་ལོགས་ག་བ་ཐུག་འཕྲད་བྱས་ཤག་ད་ཐུག་འཕྲད་བྱས་སོང་ལབ་མཁན་མི་དེ་སུ་རེད། མི་དེ་དངོས་གནས་དངོས་སུ་བསྟན་རེད་བ། ཨེ་ནས་ཁོ་ལ་དངོས་གནས་ད་ག་ནས་ཐུག་སོང་། ག་ནས་ཐུག་འཕྲད་བྱས་སོང་། ཁྱོད་ག་ནས་མཐོང་སོང་རེད་བ། དགོས་པ་སྒྲུབ་བྱེད་ཚད་མ་དང་བཅས་པ་དངོས་གནས་ཁོ་ར་ཅིག་བདེན་པ་ར་སྤྲོད་དངོས་གནས་དཔང་པོ་ཡོད་སོང་ཟེར་ན་ད་ལབ་ན་འགྲིག་གི་ཡོད་རེད། ད་ག་ཟེར་དཔེར་ན་ཅིག་དོགས་པ་ཙམ་གྱིས་ད་ཅིག་མི་གཅིག་གིས་གཅིག་ལབ་སོང་། མི་གཅིག་གིས་གཉིས་ལབ་སོང་ལབ་དུས། དེ་ལབ་ན་འགྲིག་གི་ཡོད་མ་རེད། ཇི་ལྟར་གོ་ན་སོ་པ་ཉུང་མ་དཔེར་ན་རེད་འདུག་ལབ་འདུག་ལབ་ཡ་ཆོག་ར། དེ་ད་ཨ་མ་གི་ཀུན་ཁོ་ར་ཚིག་ཆུང་ཆུང་མ་རེད་བ། མི་གཅིག་ལ་སོ་པ་ཉུང་མ་རེད་ལབ་ཡ་དེ་ག་རེ་ལབ་དགོས་རེད། རྒྱལ་ཁབ་ལ་དགྲ་རྒྱག་མཁན་རེད་ལབ་དགོས་ད། རྒྱལ་ཁབ་ལ་དགྲ་རྒྱག་མཁན་ནི་ངས་གོང་དུ་ཞུས་ཟིན་པ་ཡིན་པ། དངོས་གནས་རྒྱལ་ཁབ་རང་བཙན་ཡིན་རྒྱུ། རང་བཙན་ལྡན་པའི་རྒྱལ་ཁབ་ཅིག་ཡིན་ན། རྒྱལ་ཁབ་ལ་དགྲ་རྒྱག་མཁན་ལ་དངོས་གནས་ཁོ་རང་ནག་ཉེས་པ་ཡོད་ཅེས། དེ་ལ་དངོས་གནས་བདེན་པ་དཔེར་ན་དཔང་པོ་ར་སྤྲོད་བྱུང་བ་ཡིན་ན་སྲོག་ཐོག་བཏང་ཡག་གི་ཉེས་པ་ད་དེ་ཚོ་སོ་པ་ལབ་མཁན་དེ། དེ་ནི་ཟླ་བ་བུ་གཅིག་གིས་ད་ག་འདྲ་སེ་ལབ་པ་རེད། ཁོ་ལ་ཡང་ན་ཁོ་ལ་སྒྲུབ་བྱེད་ཚད་མ་ཡོད་རེད་པས། ད་དེ་སྐབས་སུ་ང་ཚོ་གཅིག་གྲོས་ཚོགས་ཚོགས་པ་ཙམ་རེད་མ་གཏོགས་གྲོས་ཚོགས་ནང་དུ་ཡོད་པའི་ཚོགས་མི་དེ་ཚོ་བདེན་པ་ག་ཚོད་འདུག་དྲང་པོ་ག་ཚོད་འདུག་རེད་བ། ད་དང་པོ་དཔེར་ན་མནའ་སྐྱེལ་བའི་སྐབས་སུ་འཇིགས་ཞུམ་ཆགས་སྡང་མེད་པ་ཟེར། འཇིགས་པ་མེད་པ། ཞུམ་པ་མེད་པ། ཆགས་པ་མེད་པ། སྡང་བ་མེད་པ་ཟེར། ཚིག་སྙན་པོ་མང་པོ་ཅིག་གིས་དཔེར་ན་ཅིག་རེད་བ། ཁས་ལེན་པ་རེད་མ་གཏོགས་ད་འཇིགས་ཞུམ་ཆགས་སྡང་མེད་པའི་སྒོ་ནས་ད་ལས་འགུལ་སྤེལ་ཐུབ་ཀྱི་འདུག་དང་མི་འདུག་དེ་ང་ཚོ་གསལ་པོ་ཞེ་པོ་ཅིག་མཐོང་འདུག་བ། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་གཅིག་པོ་རེད་ད། སྲས་མོ་མཆོག་ག་དུས་ཡིན་ན་རེད། དངོས་གནས་ཁོ་ར་ད་ཆོལ་ཁའི་གི་དངོས་གནས་ཉེ་རིང་ཆགས་སྡང་གི་དྲི་མས་མ་གོས་པ། འཇིགས་ཞུམ་ཆགས་སྡང་དངོས་གནས་ཁོ་རང་ལ་འཇིགས་པ་མེད་པ། ཞུམ་པ་མེད་པ། ཆགས་པ་མེད་པ། སྡང་བ་མེད་པ། འཇིགས་ཞུམ་ཆགས་སྡང་མེད་མཁན་དེ་དངོས་གནས་ཁོ་རང་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་དངོས་གནས་རེད། རོ། དཔེར་ན་མོ་རང་འདྲ་བོ་ཆ་བཞག་པས་ན། མི་གི་ཟླ་བ་ཕུན་སྐྱིད་ལ་ག་འདྲ་ཡག་པོ་ལབ་སོང་། ག་འདྲ་ལབ་དགོས་ཡོད། དགེ་བཤེས་སྨོན་ལམ་མཐར་ཕྱིན་འདྲ་བོ་ཆ་བཞག་པས་ན་ལོ་སྟོང་ཕྲག་ཅིག་ང་ཚོ་དངོས་གནས་ཁོ་ར་ཅིག་བཙན་བྱོལ་བོད་གཞུང་ལ་དངོས་གནས་ཅིག་ཞབས་ཕྱི་ཞུས་ནས་བསྡད་མཁན་རེད། མི་མང་གི་ཞབས་ཕྱི་ཞུས་ནས་བསྡད་མཁན་གྱི་མི་ཅིག་ལ། ཁྱོད་ཀྱི་དངོས་གནས་ཁ་ན་སྒྲུབ་བྱེད་ཚད་མ་ཁྱོན་ནས་མེད་པོ། རེད་བ། དཔང་པོ་དེ་དཔེར་ན་ཅིག་བདེན་པ་ར་སྤྲོད་ཁྱོན་ནས་བྱས་མེད་ཀྱི་ཁྱོད་སོ་པ་ཟེར་ལབ་པ་ཡིན་ན། དེའི་སྐབས་དེ་ད་ག་མ་ག་ཟེར་དངོས་གནས་ཁོ་ར་ཅིག་སྐད་ཆ་ཆུང་ཆུང་མ་རེད་ད་ཟེར། ད་དེ་ལབ་པའི་སྐབས་སུ་དངོས་གནས་ཡིན་ན། ད་སྤྱི་འཐུས་རྣམ་པ་དེ་ཚོ་འཇིགས་པ་མེད་པ། ཞུམ་པ་མེད་པ། ཆགས་པ་མེད་པ། སྡང་བ་མེད་པ། ད་འཇིགས་ཞུམ་ཆགས་སྡང་མེད་མཁན་ཡིན་ན་ད་ཡར་ལངས་ནས་དེ་ནས་གྲོས་ཚོགས་ནང་ལ་ཚང་མས་གསུང་དགོས་རེད་ད། འོ་ད་བཞག་མི་ད་འགྲིག་མ་རེད་ཟེར་རྩ་བ་ཉིད་ཁོ་རང་འགྲིག་ཡ་མི་འདུག་རེད་བ། ད་ང་ཚོ་གྲོས་ཚོགས་མུ་མཐུད་ནས་ཚོགས་ཡ་ཁོ་རང་མི་འདུག་རེད་བ། ང་ཚོ་གྲོས་ཚོགས་ནང་ལ་དགེ་བའི་བཤེས་གཉེན་ཅིག་ལ་དངོས་གནས་ཁོ་རང་ད་ཅིག་རྒྱལ་ཁབ་ལ་དགྲ་རྒྱག་མཁན་སོ་པ་ཉུང་མ་ཡིན་པ་དཔེར་ན། དེ་ཡང་སོ་པ་ཉུང་མ་ཡིན་པའི་སྒྲུབ་བྱེད་ཚད་མ་ཁྱོན་ནས་མེད་པའི་སྒོ་ནས། དཔེར་ན་སྐད་ཆ་གང་བྱུང་མང་བྱུང་དཔེར་ན་དེ་འདྲ་གི་དཔེར་ན་ཚབས་ཆེན་གྱི་སྐད་ཆ་བཤད་པའི་སྐབས་སུ་དེ་ང་ཚོ་གཙང་མ་མ་བཟོས་པ་ཡིན་ན། ད་ང་ཚོ་གྲོས་ཚོགས་མུ་མཐུད་ནས་འགྲོ་ཡ་མི་འདུག་དངོས་གནས་བྱས་ན་དེའི་སྐབས་སུ་ད་མཚམས་འཇོག་བྱེད་དགོས་ཀྱི་རེད། དངོས་གནས་ཁོ་རང་འགྲོ་སྟངས་བྱས་པ་ཡིན་ན། ད་གྲོས་ཚོགས་དཔེར་ན་ཅིག་ཚོགས་པའི་སྐབས་སུ། གྲོས་ཚོགས་ནང་གི་འགྲོ་སྟངས་བྱུང་ར་དེ། རྙོག་དྲ་ཆེན་པོ་ཅིག་རག་པའི་སྐབས་སུ་དེ་མེད་པར་དུ་ང་ཚོ་སེལ་དགོས་རེད་མ་གཏོགས། དེ་དེ་ཕར་ཅིག་དེ་ཡང་དཔེར་ན་ད་ག་མ་ག་མ་རེད་བ། དགེ་བའི་བཤེས་གཉེན་ཅིག་ལ་དངོས་གནས་ཁོ་ར་ཁྱོད། དཔེར་ན་སོ་པ་ཉུང་མ་རེད། རྒྱལ་ཁབ་ལ་དགྲ་རྒྱག་མཁན་རེད། ད་རྒྱལ་ཁབ་བཙོང་མཁན་རེད། ང་ཚོ་དངོས་གནས་ཁོ་ར་ཅིག་ལབ་བསྡད་ན་མ་ལབ་ན་རྒྱལ་ཁབ་ལབ་མཁན་བོད་ལབ་མཁན་དེ་ལ། ཅིག་གྲོས་ཚོགས་ནང་ཡོད་ཆོག་གི་མི་དེ་ཚོ་གི་དངོས་གནས་ཤ་ཚ་སེམས་ལ་ག་ཚོད་ཡོད་པ་དེ་ང་ཚོ་གསལ་པོ་མཐོང་ཚར་བ། སྤེན་པ་ཚེ་རིང་གིས་ད་ནི་རྒྱ་ནག་གི་ཆ་ཤས་ཡིན་པའི་བོད་དེ་ལབ་པའི་སྐབས་སུ་གྲོས་ཚོགས་ནང་ལ་མི་ག་ཚོད་ལངས་སོང་། ག་ཚོད་ཅིག་གིས་ལབ་སོང་། ད་དུང་ཡང་ཟླ་བ་ཕུན་ཚོགས་ཀྱིས་ལབ་མི་དགོས་ཟེར་ཞུ་བ་གཅིག་གིས། དགེ་བཤེས་བློ་བཟང་ཕན་བདེ་གིས་དངོས་གནས་ཁོ་ར་ད་དེ་འདྲའི་སྐད་ཆ་བཤད་པ་ཡིན་ན་དེ་རྒྱལ་ཚོང་བའི་དངོས་གནས་སྐད་ཆ་རེད་ཟེར་ལབ་པའི་སྐབས་སུ། ང་ཚོ་གི་དངོས་གནས་སྲིད་སྐྱོང་ལ་རྒྱལ་ཚོང་བ་ལབ་སོང་། ད་ང་ཚོ་ཚང་མ་རྒྱལ་ཚོང་བ་ཆགས་སོང་། ང་ཚོ་ཚང་མ་བཙན་བྱོལ་བོད་གཞུང་གི་དཔེར་ན་གསོལ་ཕོགས་བཞེས་ཀྱི་ཡོད་རེད། རེད་བ། གསོལ་ཕོགས་བཞེས་བྱས་ན་ད་ང་ཚོའི་སྲིད་སྐྱོང་ལ་དཔེར་ན་རྒྱལ་ཚོང་ལབ་པའི་སྐབས་སུ་ང་རྒྱལ་ཚོང་བ་ཆགས་སོང་། ང་ཚོ་རྒྱལ་ཚོང་བ་ཆགས་སོང་། དགོས་པ་རྒྱུ་མཚན་ཁྱོན་ནས་མེད་དོ། རེད་བ། ཚིག་སྔ་ཕྱི་ལ་འབྲེལ་བ་ཁྱོན་ནས་མེད་ཆོག་གི་དཔེར་ན་སྐད་ཆ་དེ་འདྲ་དཔེར་ན་གྲོས་ཚོགས་ནང་གླེང་བྱས་ནས་དཀྲུག་ཤིང་རྒྱག་ཡ་དཔེར་ན་ཀུན་འགོ་བཙུགས་སོང་བ། དེ་སྐབས་སུ་མི་ག་ཚོད་ཅིག་ལངས་ཡོད་རེད། དེ་ཁོ་ཚོ་ལྷ་རྒྱ་རི་རྣམ་འགྱུར་སྒྲོལ་དཀར་རེད། དངོས་གནས་སྲས་མོ་མཆོག་རེད། ག་དུས་ཡིན་ན་དངོས་གནས་ཁོ་ར་བདེན་པ་བདེན་དྲང་དྲང་པོ་དྲང་རྐྱང་། དངོས་གནས་ཀྱི་དགོས་པའི་སྐབས་སུ་དངོས་གནས་ཁོ་ར་བདེན་པ་བདེན་དྲང་དྲང་པོ་དྲང་རྐྱང་། ཅིག་ཡར་དཔེར་ན་གྲོས་ཚོགས་ནང་ལ་དངོས་གནས་ཁོ་རང་འཇིགས་ཞུམ་ཆགས་སྡང་མེད་པའི་སྒོ་ནས་གསུང་ཐུབ་མཁན། དངོས་གནས་འདྲ་བོ་ཆ་བཞག་པ་ན་ད་ཅིག་ཟླ་བ་ཕུན་སྐྱིད་ལགས་གཉིས་དེ་དབུས་གཙང་གི་སྤྱི་འཐུས་ཡིན་ཟེར་ལབ་དགོས་རེད་བ། ད་དངོས་གནས་ཁོ་ར་ཆོལ་ཁ་གི་དཔེར་ན་ཞེན་ཁོག་ཆོལ་ཁ་གི་དཔེར་ན་ཉེ་རིང་ཆགས་སྡང་གི་སྨྱོ་བསྡད་ཆོག་ཅིག་ན། ལྷ་རྒྱ་རི་རྣམ་འགྱུར་སྒྲོལ་དཀར་གྱི་དངོས་གནས་ཁོ་ར་ཅིག་ཟླ་བ་ཕུན་སྐྱིད་ཀྱི་དཔེར་ན་རྒྱབ་སྐྱོར་བྱས་ནས་གསུང་གི་མ་རེད་བ། ལྷ་རྒྱ་རི་རྣམ་འགྱུར་སྒྲོལ་དཀར་ལགས་གཉིས་དེ་ག་འདྲ་ཅིག་རེད་ཅེ། སྲས་མོ་དངོས་གནས་ཁོ་ར་ཅིག་ཚིག་གི་གཏམ་རྒྱུད་དཔེར་ན་སྲས་མོ་མེད་དོན་དུ་མིང་དོན་མཐུན་པའི་སྲས་མོ་དངོས་གནས་ཁོ་ར་ཅིག་གཤིས་རྒྱུད་དྲང་པོ་བདེན་པ་དོན་རྐྱང་དྲང་པོ་དྲང་རྐྱང་བོད་ཀྱི་རྩ་དོན་ཁོ་ན་ལ་དངོས་གནས་ཁོ་ན་ཅིག་བསམ་བློ་བཏང་མཁན་ཅིག་དང་ཐོས་བསམ་བྱ་མཁན་གྱི་དངོས་གནས་ཁོ་ར་བུད་མེད་ཅིག་པ་ཡིན་པ་དེ་ང་ཚོ་ག་དུས་ཡིན་ན་མཐོང་གི་འདུག་ཨ། ད་དུང་ཡང་ད་མོ་ལ་མ་དགའ་ཡ་བྱེད་མཁན་ག་ཚད་ཡོད་རེད། དབུས་གཙང་ནང་ལ་ག་ཚད་ཡོད་རེད། རྒྱུ་མཚན་ཁྱོན་ནས་ཡོད་མ་རེད་ད། མོ་ལ་མ་དགའ་བ་བྱེད་དགོས་པའི་རྒྱུ་མཚན་ག་ལ་འདུག་མོས་ཀྱི་གྲོས་ཚོགས་ནང་ལ་བདེན་པ་བདེན་རྐྱང་དྲང་པོ་དྲང་རྐྱང་ཞིག་གསུང་གི་ཡོད་ལ་དེ་འགྲིག་གི་ཡོད་མ་རེད། དེ་མ་འགྲིག་པའི་རྒྱུ་མཚན་རང་མ་གཏོགས་གཞན་མ་གཏོགས་མོས་ཀྱི་དབུས་གཙང་དུ་ཅི། དབུས་གཙང་པ་ནང་ལ་ཡོད་ཆོག་གི་མི་དེ་ཚོ་ལྷ་རྒྱ་རི་རྣམ་འགྱུར་སྒྲོལ་དཀར་ལ་དངོས་གནས་ཅི་མ་དགའ་དགོས་ཡ་ཅི་དང་དགྲ་ནང་བཞིན་སྡང་པོ་བྱེད་དགོས་ཡ་ཅི་དང་འོས་ཤོག་བླུགས་པའི་སྐབས་སུ་འོས་ཤོག་བླུག་རྒྱུ་ཡོད་མ་རེད་ཟེར། ད་དུང་བའི་མི་མང་དེ་ཚོ་ཚུར་སྤོང་བྱས་ནས་དེ་འདྲ་སྐད་ཆ་བཤད་དགོས་ཡ་གི་དམིགས་བསལ་གྱི་དཔེར་ན་ཛ་དྲག་པོ་གི་ལྷ་རྒྱ་རི་རྣམ་འགྱུར་སྒྲོལ་དཀར་ཕྱག་ལས་ག་རེ་གནང་ཡོད་རེད། གང་ཡང་གནང་ཡོད་མ་རེད། ང་རང་ཚོ་དངོས་གནས་ཁོ་ར་གཅིག་རེད་བ། གཤིས་རྒྱུད་དྲང་པོའི་ངོས་ནས་བལྟས་པ་ཡིན་ན་ལྷ་རྒྱ་རི་རྣམ་འགྱུར་སྒྲོལ་དཀར་གྱི་གསུང་ཆོས་དེ་ཚོ་གི་རེད་བ། གསུང་བཤད་བྱོས་ར་དེ་ཚོ་ཚང་མ་ལ་དགོས་པ་རྒྱུ་མཚན་དང་ལྡན་པའི་གི་དངོས་གནས་གསུང་བཤད་རྐྱང་རེད། ཆབ་སྲིད་ཀྱི་ལས་འགུལ་སྤེལ་བྱས་ནས་ཆབ་སྲིད་ཀྱི་བར་ན་རེད་བ། ལས་འགུལ་སྤེལ་བའི་སྐབས་སུ་སོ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 ་ལ་དངོས་གནས་རེད་བ། ད་ཅིག་དབུ་མའི་ལམ་ཐོག་ལ་འགྲོ་དགོས་རེད། དབུ་མའི་ལམ་དེ་རེད། དབུ་མའི་ལམ། ང་རང་ཚོ་དངོས་གནས་ཁོ་ར་ད་ལྟ་བར་དུ། བོད་ལ་ང་རང་ཚོ་བོད་རིགས་སྤུན་ཟླ་ག་ཚོད་ཅིག་གིས་དཔེར་ན་རང་སྲོག་བློས་བཏང་བས། ནོར་བུ་རིན་པོ་ཆེ་ལ་ཀྱང་རིན་ཐང་ཆེ་བ། རེད་བ། དེ་ཡང་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ནང་དུ་གསུངས་ཡོད་རེད། དལ་འབྱོར་དོན་ནི་རྙེད་པ་ཤིན་ཏུ་དཀའ། སྐྱེས་བུ་དུད་འགྲོ་ཐོབ་པར་འགྱུར། གང་དེ་འདི་ལ་ཕན་པ་མ་བསྒྲུབས་ན། ཕྱིས་དེ་ཡང་དག་འབྱོར་པ་ག་ལ་འགྱུར་ལབ། དལ་འབྱོར་གྱི་མི་ལུས་རིན་པོ་ཆེ་ལ་རྙེད་དེ། ད་ག་མ་ག་དཔེར་ན་བཤད་ཚར་སོང་ན་ཡང་ན་དཔེར་ན་ཚེ་ཕྱི་མ་སྐྱེ་བ་ལེན་ཆོག་ཆོག་དེ་འདྲ་ཡོད་མ་རེད། དེ་འདྲའི་གི་དངོས་གནས་ཁོ་ར་རྙེད་པར་དཀའ་བའི་དལ་འབྱོར་གྱི་མི་ལུས་རིན་པོ་ཆེ་དེ་རེད་བ། ང་རང་ཚོ་རྒྱལ་ཁབ་དོན་དག་ལ་དངོས་གནས་ཅིག་བློས་བཏང་དགོས་པའི་རྒྱུ་མཚན་དེ་རང་བཙན་གཙང་མའི་དོན་དག་ལ་དཔེར་ན་བཏང་རྒྱུ་རེད་འདོད་དེ། དབུ་མའི་ལམ་ཙམ་གྱི་དཔེར་ན་རེད་བ། ཚིག་སྐམ་པོ་ཙམ་གྱི་དཔེར་ན་དོན་དག་ལ་བཏང་རྒྱུ་རེད་ཤག་དེ་ང་ཚོ་ཚང་མས་ཧ་གོ་དགོས་རེད་བ། དེ་སོང་ན་ཅིག་ཆབ་སྲིད་ཀྱི་ལམ་ཕྱོགས་བསྒྱུར་བ་དེ་ལངས་ཕྱོགས་དེ་ངེས་པར་དུ་དཔེར་ན་ཚང་མ་ལ་ཅིག་ཡིན་གཅིག་མིན་གཅིག་གཅིག་གི་ལམ་ལ་འགྲོ་དགོས་ཡ་ཡོད་མ་རེད། དེ་ང་ཚོ་བརྟག་དཔྱད་བཏང་དགོས་རེད་ད། བརྟག་དཔྱད་བཏང་དགོས་རེད། དཔེར་ན་ལམ་ཁ་ག་རེ་ལ་ཕྱིན་པ་ཡིན་ན་ད་ང་ཚོ་དངོས་གནས་ཁོ་ར་ཅིག་གྲུབ་འབྲས་ཆེ་ས་རེད། གྲུབ་འབྲས་ཡག་ས་རེད། རྒྱལ་ཁབ་ཀྱི་སྐོར་ནས་ཅིག་རྒྱབ་སྐྱོར་རག་ས་རེད། ལྷ་རྒྱ་རི་རྣམ་འགྱུར་སྒྲོལ་དཀར་གསུངས་པ་དེ་ལ་དངོས་གནས་ཁོ་ན་རྩ་བ་ཉིད་ནས་ནོར་བ་དང་འཁྲུལ་བ་ཁྱོན་ནས་ཁོ་ར་ཡོད་མ་རེད་ད། ང་ཚོ་རང་བཙན་གཙང་མ་དོན་དག་དཔེར་ན་འཐབ་རྩོད་བྱེད་དགོས་རེད། ང་ཚོ་གི་རྒྱལ་ཁབ་དེ་དངོས་གནས་ཁོ་ར་སྔོན་མ་ཡིན་དུས་དཔེར་ན་ཅིག་མི་རིགས་ཆས་གོས་རེད་བ། སྐད་རིགས་དང་བཅས་པའི་སྒོ་ནས་རྒྱལ་ཁབ་གཞན་དཔེར་ན་རང་དབང་དང་ལྡན་པའི་རྒྱལ་ཁབ་ཡིན་པ། རང་བཙན་གཙང་མ་ཡིན་པ་ནང་བཞིན་གྱི་ང་ཚོ་ལ་ཡང་དཔེར་ན་མཚན་ཉིད་དེ་དང་ལྡན་པ་ཡོད་པའི་སྐབས་སུ། ང་ཚོ་གི་དཔེར་ན་རང་སྐྱོང་ལྗོངས་ཙམ་ཅིག་གི་དཔེར་ན་ཅིག་འདོད་པ་ཆུང་ཆོག་ཤེས་པ་ག་ཅིག་ནས་ཆོག་ཤེས་བྱེད་དགོས་རེད། རེད་བ། དེ་འདྲ་སོང་ཙང་ད་ཅིག་དཔེར་ན་དགེ་བཤེས་དཔེར་ན་སྨོན་ལམ་མཐར་ཕྱིན་ལ་རེད་བ། ད་ལྟ་རྒྱ་མི་གི་དཔེར་ན་སོ་པ་ཉུང་བ་རེད་ལབ་ཡིན་ཆོག་ཡ། དེ་ད་ལྟ་དཔེར་ན་གྲོས་ཚོགས་ནང་ལ་གླེང་མཁན་དེ་སོང་ན་ཟླ་བ་ཕུན་སྐྱིད་ལགས་གཉིས་དེ་རེད་དོ་བ། ཟླ་བ་ཕུན་སྐྱིད་ལགས་གཉིས་མི་དེ་ལ་ངེས་པར་དུ་ཁོ་ལ་རེད་བ། དགོས་པ་རྒྱུ་མཚན་སྒྲུབ་བྱེད་དང་བཅས་པའི་སྒོ་ནས་དགེ་བཤེས་སྨོན་ལམ་མཐར་ཕྱིན་དངོས་གནས་སོ་པ་ཡིན་པ་སྒྲུབ་མ་ཐུབ་པ་ཡིན་ན། ཁོས་ཀྱི་གྲོས་ཚོགས་ནང་ནས་ལབ་ཕྱོགས་ཀྱི་འོག་ན་ཚིག་བརྗོད་ར་དེ་ལ་ང་ཚོ་རྩ་བ་ཉིད་ནས་ཁོ་ར་ད་བཟོད་སྒོམ་བྱས་ནས་རྩ་བ་ཉིད་ནས་མགོ་སྒུར་ནས་བསྡད་རྒྱུ་ཡོད་མ་རེད་ད། ཚང་མ་ཡར་ལངས་དགོས་ར། ཚང་མས་དངོས་གནས་ཁོ་ར་དེ་ལ་དཔེར་ན་ངེས་པར་དུ་བརྡ་ལན་སྤྲད་དགོས་ཀྱི་རེད། དེ་སོང་དེ་ལ་ངེས་པར་དུ་བརྡ་ལན་སྤྲད་དགོས་རེད་མ་གཏོགས་ད་ག་མ་ག་དཔེར་ན་ཅི་ཡེ་ཁོ། གྲོས་ཚོགས་ནང་ལ་ད་ཁོ་རང་ལ་རྒྱབ་སྐྱོར་བྱེད་མཁན་མང་ཆེ་ད་ཆ་བཞག་པ་ན་དཔེར་ན། མིང་ཙམ་གྱི་དཔེར་ན་སྲིད་སྐྱོང་སྤེན་པ་ཚེ་རིང་འདྲ་བོ་ཆ་བཞག་པ་ཡིན་ན་རེད་བ། ད་ཁོ་སྲིད་སྐྱོང་ཡིན་ལབ་དགོས་རེད། ཁོ་སྲིད་སྐྱོང་ཡར་སླེབས་ན་མ་ད་ཁོ་དཔེར་ན་ཟླ་བ་ཕུན་སྐྱིད་ལ་རྒྱབ་སྐྱོར་བྱེད་མཁན་ཡོད་ན་མེད་ན་ཞིག་རེད་བ། ཟླ་བ་ཕུན་སྐྱིད་དེ་གི་དཔེར་ན་སྤོབས་པ་ཁེངས་ནས་ཁོ་དེ་གི་འཇིང་པ་དཔོན་པོ་ཆགས་ནས་ཁོ་ལ་བློ་ཁོག་དེ་སླེབས་པ་རེད། དཔེར་ན་དགེ་བཤེས་སྨོན་ལམ་མཐར་ཕྱིན་ལ་ཁྱོན་ནས་ཁོ་རང་། ཁོ་ལ་དཔེར་ན་དགོས་པ་རྒྱུ་མཚན་སྒྲུབ་བྱེད་ཚད་མ་ཁྱོན་ནས་མེད་པའི་སྒོ་ནས་ད་དུང་ཁྱོད། དགེ་བཤེས་སྨོན་ལམ་མཐར་ཕྱིན་ལ་ཁྱོད་སོ་པ་ཡིན་པ་ཟེར་དེ་འདྲའི་ལབ་ཡག་གི་བློ་ཁོག་དེ་སྤོབས་པ་དེ་ག་ནས་སླེབས་པ་ལབ་དུས་ཁོའི་རྒྱབ་ལ་སྤེན་པ་ཚེ་རིང་ཡོད་རེད་བ། ཁོས་སྔོན་མ་སྤེན་པ་ཚེ་རིང་སྲུང་སྐྱོབ་བྱས་རེད་བ། དངོས་གནས་བྱས་པ་ན་ཁོ་ད་ལྟ་ཅིག་དབུས་གཙང་གི་སྤྱི་འཐུས་བས་ན་ཁོ་ཡག་སྤྱི་འཐུས་བསྐོས་པའི་སྐབས་སུ། དངོས་གནས་ཁོ་རང་བཙན་བྱོལ་བོད་གཞུང་གི་དངོས་གནས་རྩ་དོན་དངོས་གནས་ཁོ་སྒྲུབ་མཁན་ཅིག་དང་དེ་ལ་དངོས་གནས་ཤ་ཚ་སེམས་ལ་ཡོད་མཁན་ཅིག་ཡིན་ན། ད་ལྟ་རྒྱ་ནག་གི་ཆ་ཤས་ཡིན་པའི་བོད་དེ་ལབ་པའི་སྐབས་སུ་སོ་སོའི་རྒྱལ་ཁབ་དེ་རྒྱ་མིའི་ཆ་ཤས་རེད། དགྲ་དེ་གི་དཔེར་ན་ཆ་ཤས་རེད་ལབ་པའི་སྐབས་སུ་དངོས་གནས་བྱས་ན་ཁོ་སེམས་ནང་ལ་དངོས་གནས་ཅིག་ང་རྒྱལ་དང་ཁོང་ཁྲོ་ཟ་བྱས་ནས་དངོས་གནས་ ད་དེ་སྤེན་པ་ཚེ་རིང་གི་གསུང་ཆོས་དེ་འགྲིག་མ་སོང་། ལབ་ཕྱོགས་དེ་འགྲིག་མ་སོང་ལབ་ནས་དངོས་གནས་བྱས་ནས་ཡར་ལངས་དགོས་ཡ་ཅིག་ལ། དེའི་ཚབ་ལ་ཁོས་ག་ལབ་རེད། དགེ་བཤེས་བློ་བཟང་ཕན་བདེ་གི་རྩ་བ་ཉིད་ནས་ཁོ་ར་ཅིག་མ་ཤེས་ཀྱོག་དེ་ཚོ་ཚང་མ་ཁོས་གི་བང་ཆུང་མ་ཆུང་པ་ན་སྐྱ་ཁ་སྐྱུག་གི་མང་པོ་གཉའ་ཁ་ཉུང་གི་བཤད་བྱས་ནས། དགེ་བཤེས་བློ་བཟང་ཕན་བདེ་ཤག་ནས་ག་རེ་གསུངས་ཡོད་རེད། རྒྱ་གར་ང་རང་ཚོ་ངོས་ནས་བོད་དེ་རྒྱ་ནག་གི་ཆ་ཤས་ཡིན་པ་ཤེས་པའི་སྐབས་སུ་དེ་འདྲའི་སྐད་ཆ་བརྗོད་པ་དེ་རྒྱ་ཚོང་བའི་གཏམ་རེད། རེད་བ། དེ་རྒྱ་ཚོང་བའི་གཏམ་རེད་ལབ་པའི་སྐབས་སུ་ག་རེ། ཤུགས་ལ་སྤེན་པ་ཚེ་རིང་ཁོ་རང་གིས་དེ་འདྲའི་སྐད་ཆ་བཤད་པའི་སྐབས་སུ་ཁོས་རྒྱ་ཚོང་བའི་གཏམ་བཤད་པ་དེ་ཆགས་ཡོད་ར། དེ་ནི་ཁོ་ཡར་ལས་ནས་ང་ཚོ་ཚང་མ་རྒྱ་ཚོང་བ་ཆགས་སོང་ཟེར་ད། རྒྱ་ཚོང་བ་ཆགས་པའི་དགོས་པ་རྒྱུ་མཚན་སྒྲུབ་བྱེད་ཚད་མ་གང་ཡོད་མ་རེད་ད། ག་ལབ་རེད། ང་ཚོ་བཙན་བྱོལ་བོད་གཞུང་གི་གླ་ཕོགས་བྱེད་ཀྱི་ཡོད་རེད། བཙན་བྱོལ་བོད་གཞུང་གི་ངོས་ནས་ང་ཚོ་འདི་གླ་ཕོགས་བྱེད་ཀྱི་ཡོད་དུས། ཨ་ནི་སྲིད་སྐྱོང་དཔེར་ན་ད་རྒྱ་ཚོང་བ་ན་ང་ཚོ་རྒྱ་ཚོང་བ་ཆགས་པ་རེད། ད་དེ་ལ་ཚིག་དེ་ལ་སྔ་ཕྱི་འབྲེལ་བ་ཁྱོན་ནས་ཡོད་མ་རེད། དེ་ལ་སྔ་ཕྱི་འབྲེལ་བ་ཁྱོན་ནས་ཡོད་མ་རེད། བཙན་བྱོལ་བོད་གཞུང་གི་ནང་ལ་དངོས་གནས་ཁོ་རང་ཕྱག་ལས་གནང་མཁན་གྱི་ང་རང་བཙན་བྱོལ་བོད་གཞུང་གི་གླ་ཕོགས་བྱེད་མཁན་ནང་ལ་མི་བདེན་པ་བདེན་རྐྱང་དྲང་པོ་དྲང་རྐྱང་དངོས་གནས་ཁོ་རང་རྒྱལ་ཁབ་ཀྱི་དོན་དག་དངོས་གནས་ཁོ་རང་བོད་ཀྱི་རྩ་དོན་སྒྲུབ་མཁན་ག་ཚོད་ཡོད་རེད། དེ་ཚོ་ཚང་མ་རྒྱ་ཚོང་བ་རེད་གསུང་གི་ཡོད་མ་རེད། ཁ་ནས་དཔེར་ན་གཏམ་བཤད་དེ་འདྲ་བྱེད་མཁན་དེ་གཏམ་བརྗོད་ར་དེ་རྒྱ་ཚོང་བའི་གཏམ་རེད་ལབ་ཡོད་དེ་དགེ་བཤེས་བློ་བཟང་ཕན་བདེ་ཁོང་གིས་ད་བཤད་པའི་དོན་རེད། དེ་འདྲ་སོང་ཙང་ད་ཅིག་ག་ལབ་པ་རེད་ད། ང་ཚོ་གི་ཡ་ད་ཅིག་བཙན་བྱོལ་བོད་གཞུང་གི་དཔེར་ན་བཀའ་བློན་དེ་ཚོ་ཚང་མ་ག་རེ། རྒྱ་རི་སྒྲོལ་མ་མོ་རང་འདྲ་བ་ཆ་བཞག་པ་ན་ང་ཅིག་ཁྲིམས་ཀྱི་སློབ་སྦྱོང་བྱས་པས། ཁྲིམས་ཀྱི་ཐོག་ནས་ང་གང་བྱུང་མང་བྱུང་ཤེས་ཡག་པོ་ཞེ་པོ་ཅིག་ཤེས་ཀྱི་ཡོད། རོ། ཁྲིམས་ཀྱི་ཐོག་ནས་ཞེ་པོ་འཇོན་གྱི་ཡོད། དེ་སོང་ལ་ད་དེ་སྲིད་སྐྱོང་སྤེན་པ་ཚེ་རིང་གིས་ང་རང་ལ་གོ་གནས་དེ་རང་སྤྲད་སོང་། དེ་ནས་ངུ་སྐད་འདྲ་བོ་རྒྱབ་བྱས་ནས་ད་ཞེ་པོ་ཅིག་རེད་དྲན་སོང་། ད་མགོ་མཇུག་ལོག་བཞག་འདུག་ཁྱོད་ནས། ཁྲིམས་ཀྱི་སློབ་གྲྭ་འགྲོ་བ་ཙམ་གྱིས་འགྲིག་གི་ཡོད་མ་རེད། ཁྲིམས་ཐོན་པ་ཙམ་གྱིས་དགོས་ན་འགྲིག་གི་ཡོད་མ་རེད། རེད་བ། ཁྲིམས་ཀྱི་ཐོག་ལ་སློབ་སྦྱོང་བྱས་པ་དེ་ནང་བཞིན་གྱི་ཉམས་ལེན་དེ་ལག་ལེན་བསྟར་དགོས་ཀྱི་རེད། ལག་ལེན་བསྟར་སྟངས་དེ་དེ་འདྲའི་རྩ་བ་ཉིད་ནས་མ་རེད། དགེ་བཤེས་སྨོན་ལམ་མཐར་ཕྱིན་དངོས་གནས་ཁོ་རང་ཅིག་གསོལ་བ་ཉུང་མ་ཡིན་པའི་ངོས་ནས་སྒྲུབ་བྱེད་ཚད་མ་དང་བཅས་པའི་སྒོ་ནས་དཔང་པོ་ར་སྤྲོད་ཡོད་པ་ཡིན་ན། དེ་ནས་རྒྱ་རི་སྒྲོལ་མ་མོ་རང་ད་དངོས་གནས་ཁོ་རང་ད་ཅིག་བདེ་སྲུང་བློན་ཆེན་རེད། སྐད་ཆེན་པོ་སྐད་གསང་མཐོན་པོའི་སྒོ་ནས་བཤད་དགོས་ཀྱི་རེད། བཤད་བྱས་ནས་དངོས་གནས་ཁོ་རང་ད་དེ་དུས་ཁོ་ན་ཅིག་དགེ་བཤེས་སྨོན་ལམ་མཐར་ཕྱིན་དངོས་གནས་ཁོ་རང་འཇུས་བཞག་ནས་འགྲིག་གོ་ད། ཚུར་འཇུས་བྱས་ནས་རོ། ད་ང་ཚོ་རྒྱ་མི་པུ་ལི་སི་རྩིས་སྤྲད་ཡིན། ང་ལ་དཔེར་ན་སྒྲུབ་བྱེད་ཚད་མ་དང་བཅས་པའི་པུ་རུབ་ཆོག་ཆ་ཚང་ཡོད་ཟེར་རོ། དེ་མ་གཏོགས་ཅིག་དོགས་གཞི་ཙམ་བྱས། རྒྱ་གར་གསང་བའི་ལས་ཁུངས་ཀྱིས་ལབ་སོང་། གཅིག་གིས་ལབ་སོང་། གཉིས་ཀྱིས་ལབ་སོང་ལབ། དེ་ལབ་པ་ཙམ་གྱིས་དགེ་བཤེས་སློབ་དཔོན་ག་རེ་སྨོན་ལམ་མཐར་ཕྱིན་ལ། ཁྱོད་རྒྱ་ནག་གི་སོ་པ་ཉུལ་མ་དང་ཐུག་འདུག་བ་ཟེར་ནས། ཐུག་འདུག་བ་ལབ་ནས་ག་རེ་ལབ་དགོས་རེད། དེ་སྐད་ཆ་དེ་ས་ཟླ་བ་གསུམ་ཙམ་ཕྱིན་འདུག་བ། ད་ང་ཚོ་བདེ་སྲུང་གི་དཔེར་ན་གཅིག་བདེ་སྲུང་བཀའ་བློན་གྱི་དཔེར་ན་ལས་འགུལ་སྤེལ་སྟངས་རེད་བ། ནུས་པ་ག་ཚད་འདུག་ཟླ་བ་གསུམ་གྱི་ནང་དུ་ད་རྩ་བ་ཉིད་ནས་ཁོ་ར་ད་གང་ཡང་བྱུང་ཡོད་མ་རེད། འཇོན་གང་ཡང་འཇོན་ཡོད་མ་རེད། CCTV་གི་དཔེར་ན་གཅིག་རེད་བ། ཕུ་ཊེཇ་མཐོང་ཡོད་མ་རེད། CCTV་ནང་ད་སྒྲུབ་བྱེད་ཚང་མ་ཡང་ན་CCTV་སྒོ་ནས་སྒྲུབ་དགོས་རེད་བ། ཡང་མ་ན་མི་ཁྲིད་དགོས་རེད། ཁ་ཡོད་མ་ཡོད་དུ་དཔེར་ན་མི་ཞིག་ཁྲིད་འོ་ཁོས་ལབ་སོང་། ཁོས་གི་མཐོང་འདུག་ཏ་རིག་ཚེས་གྲངས་འདི་ཉིན་མོ་དགེ་བཤེས་ལ་དངོས་གནས་སྨོན་ལམ་མཐར་ཕྱིན་ཁོ་རྒྱ་མི་གི་དཔེར་ན་སོ་པ་ཉུལ་མ་མཉམ་དུ་ཐུག་བྱས་ནས། དཔེར་ན་TV་གི་ཕུ་ཊེཇ་ཆ་ཚང་ཁྱེར་ཤོག་དོར་བ། ཡང་ན་ང་ཚོ་ཚང་མ་ཁས་ལེན་དགོས་ད། དེ་མ་གཏོགས་ད་ད་ག་མ་ག་ས་ད་ཅི། ཁྱོད་རང་ཚོ་དངོས་གནས་ཁོ་ར་ད་ག་ལབ་རེད་ད། ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པ་དེ་ཚོ་ལ་མ་དགའ་བའི་རྒྱུ་མཚན་བྱས་ནས་ཁོང་ཚོ་ལ་དཔེར་ན་ཅིག་སྐྱོན་འཛུགས་བྱེད་ཡ་དང་ནག་ཉེས་པ་བཙུགས་ཡ་གི་གོ་སྐབས་དེ་འཚོལ་དེ་ནས་གོ་སྐབས་རག་སོང་བསགས་པ་ཡིན་ན། དེ་གོ་སྐབས་དེ་རྩ་བ་ཉིད་ནས་ཁོ་ར་ང་ཚོ་གི་ལས་སླ་པོ་བྱུང་ཚུལ་ལེན་བཅུག་མ་རེད་ད། ཇོ་རིན་པོ་ལེན་བཅུག་མ་རེད། དེ་སོང་ལ་ད་ངས་སྙིང་ཐག་པ་དངོས་གནས་ཁོ་ར་ལག་གཉིས་ཐལ་མོ་སྦྱར་བྱས་ནས་མི་མང་གང་མང་མང་དངོས་གནས་ཁོ་ར་ད་ཅིག་ད་ལྟ་བར་དུ་དངོས་གནས་ཁོ་ར་བློ་སེམས་གཅིག་ཏུ་སྒྲིལ་ནས་དངོས་གནས་བཙན་བྱོལ་བོད་རིགས་སྤུན་ཟླ་དོན་དག་ལ་ཕྱག་ལས་གནང་མཁན་བོད་ཀྱི་རྩ་དོན་སྒྲུབ་མཁན་གྱི་དངོས་གནས་དགེ་བའི་བཤེས་གཉེན་གཅིག་ལ་རྒྱལ་ཁབ་ཀྱི་ངོས་ནས་ཅིག་རྒྱ་ཚོང་བ། རྒྱལ་ཁབ་ལ་དགྲ་རྒྱག་མཁན་གྱི་དཔེར་ན་སོ་པ་ཉུལ་མ་རེད་ལབ་ཀྱི་ར་དེ་ཧ་ལས་ཀྱི་དངོས་གནས་ཁོ་ར་ཅིག་འདིར་ད་ཚབས་ཆེན་པོ་རེད་དེ་སྐད་ཆ་དེ། ད་ང་རང་ཚོ་དཔེར་ན་ཅིག་གྲོས་ཚོགས་ཚོགས་ས་ཡིན་ན་རེད། ཅིག་ཁྲིམས་ཁང་ཡིན་ན་རེད། དེ་ལ་དམིགས་བསལ་གྱི་དཔེར་ན་ད་ཁུངས་ལུང་ཞེ་དྲག་ཡོད་མ་རེད། དེ་ཚོ་ན་ག་རེ་ལབ་ན་འགྲིག་གི་ཡོད་རེད་མ་གཏོགས། རྒྱ་གར་འདྲ་བོ་ཅིག་གི་དཔེར་ན་པར་ལི་མེན་ནང་ཚོགས་འདུ་དེ་འདྲ་ཅིག་ཚོགས་བསྡད་པའི་སྐབས་སུ་རྒྱ་གར་གྱི་དཔེར་ན་དཔོན་པོ་ཅིག་ལ་ཁྱོད་སི་པའི་རེད། ཁྱོད་སོ་པ་ཉུལ་མ་རེད་ལབ་ག་བྱེད་དང་། དེ་རང་ལ་དཔེར་ན་གྲོས་ཚོགས་ཀྱི་ལས་འགུལ་ག་རེ་མེད་དེ་ལ་མཚམས་འཇོག་བྱས་ནས་སྒྲུབ་བྱེད་ཚད་མ་ཁྱེར་ཤོག་ཟེར། རེད་བ། སོ་པ་ཉུལ་མ་ལབ་མཁན་དེ་དཔེར་ན་ད་ག་མ་ག་དཔེར་ན་སྐད་ཆ་ཆུང་ཆུང་མ་རེད། དེ་ང་ཚོ་རྒྱལ་ཁབ་ལ་དགྲ་རྒྱག་གི་ཡོད་རེད། རྒྱལ་ཁབ་ལ་དགྲ་རྒྱག་ནི་དེ་ང་ཚོ་རྒྱལ་ཁབ་ཀྱི་དགྲ་རེད། རྒྱལ་ཁབ་ཀྱི་དགྲ་ལ་དངོས་གནས་ཁོ་རང་ད་ཅིག་འཛམ་བུ་གླིང་གི་སྒོ་ནས་ཁྲིམས་ཐོག་གི་དབང་དུ་བྱས་ནས་ཕྱིན་པ་ན་དེ་ལ་ག་རེ་ལོ། Death penalty ལབ་ད། Death penalty ལབ་དུས་སྲོག་ཐོག་བཏང་དགོས་ད་དེ་ལ། སྲོག་ཐོག་བཏང་ཡག་གི་ནག་ཉེས་པ་ཆེན་པོ་ཡོད་གི་དེ་འདྲའི་མི་ཅིག་ཆགས་དགོས་རེད་ད། ད་ང་ཚོ་ལ་རྒྱལ་ཁབ་མེད་པའི་སྐབས་སུ་གཅིག་བྱས། གཉིས་ནས་ད་དངོས་གནས་ཅི་ཡ་དགེ་བཤེས་སྨོན་ལམ་མཐར་ཕྱིན་འདྲ་བོ་བྱས། དམིགས་བསལ་གྱི་དཔེར་ན་ད་རྒྱབ་སྐྱོར་བྱས་ནས་ཡར་ལངས་མཁན་མི་འདུག་ཨ། དངོས་གནས་བྱས་ན་ད་གྲོས་ཚོགས་ནང་སྐད་ཆ་དེ་བཤད་དགོས་རེད། གཙང་མ་གཙང་རྐྱང་བཟོ་དགོས་ཀྱི་རེད་བ། གྲོས་ཚོགས་ནང་ལ་དངོས་གནས་ཕྱག་ལས་གནང་མཁན་ཅིག་རྒྱ་མི་གི་སོ་པ་ཡིན་བཞིན་དུ་རྒྱ་མི་སོ་པ་མཉམ་དུ་ང་ཚོ་ལས་ཀ་བྱས་དེ་འགྲིག་གི་རེད་པས། མི་དཔེར་ན་དོགས་པ་བྱེད་ས་ཅིག་ང་ཚོ་གི་དཔེར་ན་བཙན་བྱོལ་བོད་གཞུང་གི་གྲོས་ཚོགས་ནང་ལ་མུ་མཐུད་ནས་ད་དུང་ཡང་དཔེར་ན་བོད་ཀྱི་རྩ་དོན་སྒྲུབ་ཡ་དང་བོད་ཀྱི་དངོས་གནས་ཅིག་རེད་བ། རྩ་དོན་དོན་དག་ལ་དཔེར་ན་ཁོ་ལ་དཔེར་ན་ཅིག་ཇུས་གཏོགས་བྱེད་བཅུག་ན་འགྲིག་གི་རེད་བ། འགྲིག་གི་མ་རེད་བ། དེ་ཙམ་པ་བྱས་ན་འཛམ་བུ་གླིང་གཅིག་གི་དཔེར་ན་ཁུངས་ལུང་ཡོད་མ་ད་འགྲོ་སྟངས་ཁྱོན་ནས་ཡོད་མ་རེད། སོ་པ་དང་ཕར་ཞོག་དཔེར་ན་ཁྲིམས་འགལ་གྱི་ལས་ཀ་འདྲ་བོ་བྱས་པ་ཡིན་ན་རེད་བ། ཁོ་རང་གི་གོ་གནས་ནས་མར་ཕབ། རེད་བ། དགོངས་པ་ཞུ་དགོས་རེད་མ་གཏོགས་མུ་མཐུད་ནས་དཔེར་ན་ཕྱག་ལས་གནང་ནས་བསྡད་ཡ་ཡོད་མ་རེད། དེ་ནས་སོ་པ་ཉུལ་མ་ལ་སོགས་དེ་དག་ཧ་ལས་ཀྱི་དཔེར་ན་ཚབས་ཆེན་པོ་རེད་བ། དེ་འདྲའི་སྐད་ཆ་རྩ་བ་ཉིད་ནས་ཁོ་རང་བཤད་རྒྱུ་ཡོད་མ་རེད་བ། དཔེར་ན་ཟླ་བ་ཕུན་སྐྱིད་ག་འདྲ་སེ་ལབ་པ་རེད། བདེན་པ་ད་རྐྱང་རེད་བ། དགེ་བཤེས་སྨོན་ལམ་མཐར་ཕྱིན་གྱི་ལབ་རྒྱུ་དེ་ལ་ང་ཚོ་གི་སྒྲུབ་བྱེད་ཚད་མ་དང་བཅས་པའི་སྒོ་ནས་སྒྲུབ་ཡ་ཡོད་བ། ཟླ་བ་ཕུན་སྐྱིད་ཁོ་རང་གི་བྱེད་སྟངས་ལྟ་དང་། སྔོན་མ་སྲིད་ཟུར་བློ་བཟང་སེང་གེ་མཆོག་གིས་དངོས་གནས་ཁོ་རང་གྲོས་ཚོགས་ལྷག་མ་དེ་དཔེར་ན་ཚོགས་ཡས་ཀྱི་ཐབས་ཤེས་བྱེད་པའི་སྐབས་སུ། དེའི་སྐབས་སུ་ན་ཚ་ཤུགས་ཆེན་པོ་ཞིག་འདུག་གཅིག་འདུག་གཉིས་འདུག་ཟེར། ཀང་ར་པུ་ལི་སི་ལ་ཁ་པར་བཏང་བྱས་ནས། ད་ང་ཚོ་མི་ཚོགས་མང་པོ་ཅིག་སྐོང་གི་འདུག་ལབ་ཡས་ཅིག་དང་གྲོས་ཚོགས་ལྷག་མ་དེ་ཚོགས་མ་བཅུག་དེ་ལ་བར་ཆད་བྱེད་མཁན་སུ་རེད། ཟླ་བ་ཕུན་སྐྱིད་རེད་བ། དགེ་བཤེས་སྨོན་ལམ་མཐར་ཕྱིན་གྱིས་གསུངས་པ་དེ་ལ་ནོར་བ་དང་འཁྲུལ་བ་ག་རེ་འདུག་གོན་དེ་དུག་ལོག་སྐམ་པོ་ཞིག་གོན་དེ་མ་གཏོགས་ནང་ལ་དངོས་གནས་ཁོ་རང་ཆ་ཚང་ནག་པོ་ནག་རྐྱང་ཡིན་པ། ཁོ་སེམས་པ་ནག་པོ། ངས་ག་རེ་དཀྲུག་དགོས་བྱས་འདུག་ངས་དེ་རིང་ག་རེ་བྱེད་དགོས་འདུག་ཁོས་གི་ད་ལྟ་བར་དུ་དཔེར་ན་གྲོས་ཚོགས་ནང་ལ་སྐད་ཆ་ཤོད་རྒྱུ་དེ་ལ་དངོས་གནས་ཁོ་རང་ཅིག་བོད་ཀྱི་རྩ་དོན་ལ་ཕན་ཡས་ཅིག་དང་། དངོས་གནས་ཁོ་རང་དཔེར་ན་ཅིག་དགོས་པ་རྒྱུ་མཚན་ལྡན་པའི་སྐད་ཆ་ག་རེ་བཤད་ཡོད་རེད། ག་རེ་བཤད་སོང་ཁོས། དགེ་བཤེས་སྨོན་ལམ་མཐར་ཕྱིན་ཁོས་གི་ད་དཔེར་ན་ཅིག་སོ་པ་ཉུལ་མ་ཡིན་པ་ཁོས་ད་ཁ་སང་བསྒྲུབས་སོང་བ། དེ་ནས་སྲིད་སྐྱོང་སྤེན་པ་ཚེ་རིང་ལ་ཁོས་རྒྱབ་སྐྱོར་བྱས་ནས་ཞུ་ལབ་སོང་ཁོས། ད་ཅིག་ང་ཚོ་གི་སྲིད་སྐྱོང་དེ་ཚོ་རྒྱལ་ཚོང་བ་ལབ་ནས་ད་ང་ཚོ་ཚང་མ་རྒྱལ་ཚོང་བ་ཆགས་དགོས་ལབ་ཡ་དང་དགོས་པ་རྒྱུ་མཚན་ཁྱོན་ནས་ཡོད་མ་རེད་བ། དགེ་བཤེས་སྨོན་ལམ་མཐར་ཕྱིན་དཔེར་ན་རྒྱ་ནག་གི་སོ་པ་དང་མཉམ་པོ་ཐུག་པ་རེད་ལབ་མཁན་དེ་སྐད་ཆ་བཤད་ཆོག་གི་དཔེར་ན་ཡང་ན་རི་ཀོཌ་བྱེད་ཆོག་ཡོད་བས། སྐད་ཆ་བཤད་ཆོག་གི་རི་ཀོཌ་བྱེད་ཆོག་ཁྱེར་ཤོག་དང་། སྤེན་པ་ཚེ་རིང་གིས་དངོས་གནས་ཁོ་རང་ཅིག་རྒྱལ་ཚོང་གི་གཏམ་བཤད་བྱས་པ་རེད་ལབ་མཁན་དེ་ང་ཚོ་གི་བི་ཌིའོ་དང་པུ་རུབ་ཏུ་བྱས་པ་ཡོད་རེད། ཁོ་གིས་ནིའུ་ཡོག་ན་བཤད་སོང་ལ་སྐད་གསང་མཐོན་པོའི་ངང་ནས། ད་ལྟ་དཔེར་ན་རྒྱ་ནག་གི་ཆ་ཤས་ཡིན་པའི་བོད་དེ་ལབ་པ་ག་སོང་། དེ་ལ་ང་ཚོ་ཁོ་དཔེར་ན་སྒྲུབ་བྱེད་ཚད་མ་ཡོད་བ། ང་ཚོ་གི་བི་ཌིའོ་པུ་རུབ་ཁོ་རང་ཡོད་བ། དེ་ཁོ་ཚོ་མི་མང་ག་ཚོད་ཀྱི་རོགས་པ་བྱེད། མི་མང་ག་ཚོད་ཀྱི་རྒྱབ་སྐྱོར་བྱེད། ལྷ་རྒྱ་རི་རྣམ་དཔྱོད་འཕྲུལ་ཁང་གིས་སྐད་གསང་མཐོན་པོའི་ངོས་ནས་མར་གསུངས་སོང་བ། གྲོས་ཚོགས་ནང་ལ། ཁྱོད་ཀྱིས་དེ་འདྲའི་དཔེར་ན་ཅི་ཡོད། ཁྱོད་ལ་དེ་འདྲའི་སྤྲོ་སྣང་འདུག་ཁྱོད་ལ་དེ་འདྲའི་དགའ་སྣང་ག་རེ་འདུག་རྒྱ་ནག་གི་ཆ་ཤས་ཡིན་པ་བཤད་དགོས་པའི་རྒྱུ་མཚན་ག་རེ་ཡིན། ཁྱོད་ག་རེ་བྱས་པ་རེད། བཙིར་སོང་བ་གྲོས་ཚོགས་ནང་ལ། ད་དུང་ཡང་དཔེར་ན་ཅིག་བཀའ་ཤག་དེ་ཧམ་པ་ཚ་བོ་རེད་བ། ཡིག་ཐོག་ལ་མར་ག་འདྲ་ཅིག་སྤར་བ་རེད་ཁོང་ཚོས། དངོས་གནས་ཁོ་ནས་ཡིག་ཐོག་སྤར་རྒྱུ་དེ་སྐྱབས་མགོན་རིན་པོ་ཆེ་ཡར་དཔེར་ན་སྤྱན་གཟིགས་ཞུ་དགོས་རེད། སྐྱབས་མགོན་རིན་པོ་ཆེ་ཡར་ཕུལ་དགོས་རེད་ད། ཡིན་ན་ཡང་ད་ང་རང་ཚོ་དངོས་གནས་ཅིག་དགའ་ལྡན་ཕོ་བྲང་ལབ་ན་རེད། ད་དེའི་འོག་ལ་དཔེར་ན་ལས་ཀ་བྱེད་མཁན་ཚང་མ་དཔེར་ན་རྐུན་མ་ཇག་པ་ཚང་མ་ཁ་མཐུན་བྱས་ནས་བསྡད་ཆོག་རྐྱང་རེད་བ། དེ་སོང་ན་བོད་ཀྱི་རྩ་དོན་ལ་སུས་གནོད་ཀྱི་འདུག་བོད་ཀྱི་རྩ་དོན་སུས་སྒྲུབ་ཀྱི་འདུག་མི་འདུག་ཟེར་ལྟ་མཁན་སུ་གཅིག་ཡོད་མ་རེད། རྒྱ་ནག་གི་ཆ་ཤས་ཡིན་པའི་བོད་དེ་ལབ་པ་ཚོ་ག་ནས་ཤེས་དགོས་རེད། ད་དུང་ཡང་རྒྱལ་བ་རིན་པོ་ཆེ་སྲིད་རྒྱལ་བ་རིན་པོ་ཆེ་རྒྱ་ད་དུང་ག་ལ་དེ་ཁ་སང་དགེ་བཤེས་གངས་རི་ལབ་མཁན་དེ་གིས། ང་ཚོ་གིས་དཔེར་ན་ཡོད་ན་མེད་ན་རྒྱལ་བ་རིན་པོ་ཆེ་རེད། གཅིག་རེད་གཉིས་རེད། དེ་ནི་ཁོང་གིས་བསྟན་ཆོག་གི་དབུ་མའི་ལམ་དེ་ལ་དཔེར་ན་སྒེར་པ་བྱས་ནས་རང་བཙན་གྱི་དཔེར་ན་ཚོགས་པ་ཚོ་ཚོགས་འདུ་ཡོད་པ་དེའི་ནང་ལ་ང་ཚོ་གི་སྤྱི་འཐུས་ཀྱི་ཚོགས་དཔེར་ན་སྐུ་ཚབ་བཏང་ཡ་དེ་རྩ་བ་ཉིད་ནས་ཁོ་རང་འགྲིག་གི་ཡོད་མ་རེད། ག་ཅི་ནས་འགྲིག་གི་ཡོད་མ་རེད། དགེ་བཤེས་གངས་རི་ཁོ་རང་འདྲ་བོ་ཆ་བཞག་པ་ན་བསམ་བློ་ཡག་པོ་བཏང་དགོས་རེད། སོ་སོ་གི་དཔེར་ན་གཟུགས་པོ་ཐོག་ལ་དཔེར་ན་དབྱུག་པ་གཅིག་ཡང་འཁྱེར་ཡོད་མ་རེད། ཁོས་ན་ཚ་ཧ་གོ་གི་མ་རེད། ང་ཚོ་བོད་ལ་ཡོད་རྒྱུ་གི་བོད་རིགས་སྤུན་ཟླ་དཔེར་ན་160་ལྷག་ཙམ་གྱིས་དཔེར་ན་རང་སྲོག་བློས་བཏང་དགོས་ཡའི་རྒྱུ་མཚན་དེ་གང་ལ་བརྟེན་བཏང་བ་རེད། ང་ཚོ་རང་བཙན་གཙང་མ་ཡིན། ང་ཚོ་རག་སོང་ན་རང་བཙན་གཙང་མ་དགོས། དེ་མ་གཏོགས་ང་ཚོས་ད་ག་མ་ག་དཔེར་ན་རྒྱ་གར་དཔེར་ན་རྒྱ་ནག་ལ་དཔེར་ན་རྩ་བ་ཉིད་ནས་ངོ་སོ་བྱེད་ཡ་དེ་འདྲ་རྩ་བ་ཉིད་ནས་ང་ཚོ་ངོ་སོ་བྱེད་ཀྱི་མེད། རེད་བ། ང་ཚོ་ལ་དཔེར་ན་མི་རིགས་ཆས་གོས་སྐད་རིགས་རེད་བ། རྒྱལ་ཁབ་གཞན་དག་རང་བཙན་གཙང་མ་ཡིན་པ་ནང་བཞིན་ཨིན་ཌི་པེན་ཌེན་སི་ཡིན་པ་ནང་བཞིན་ང་ཚོ་ལ་སྒྲུབ་བྱེད་ཚད་མ་དེ་ཡོད། དེའི་ཐོག་ནས་ང་ཚོ་དཔེར་ན་ཕྱིའི་རྒྱལ་ཁབ་ལ་བཤད་དགོས་ཀྱི་རེད་བ། ང་ཚོ་རང་བཙན་གཙང་མ་ཡིན་པའི་རྒྱུ་མཚན། ཁྱོད་ཚོ་རང་བཙན་གཙང་མ་ཡིན་པའི་སྒྲུབ་བྱེད་ག་རེ་ཡོད། ད་ཁོང་ཚོ་ལབ་ཀྱི་རེད་བ། ང་ཚོ་ལ་ཆས་གོས་མི་རིགས་སྐད་རིགས་རེད་བ། དེ་ནི་ང་ཚོ་ལ་ཡོད་རེད་བ། དེ་ནི་ང་ཚོ་རང་བཙན་གཙང་མ་འཐབ་རྩོད་བྱེད་མ་ཆོག་པའི་རྒྱུ་མཚན་ག་རེ། ཁོས་ད་དུང་རྒྱལ་བ་རིན་པོ་ཆེ་རྒྱལ་བ་རིན་པོ་ཆེ་རྒྱལ་བ་རིན་པོ་ཆེ། རྒྱལ་བ་རིན་པོ་ཆེ་ལ་དངོས་གནས་ཁོ་རང་ཅིག་ལུས་ངག་ཡིད་གསུམ་གྱི་དད་པ་ཡིན་གྱི་དང་རྒྱལ་བ་རིན་པོ་ཆེ་དངོས་གནས་ཁོ་རང་ཅིག་སྐུ་སྲོག་ལ་དཔེར་ན་སྲུང་སྐྱོབ་བྱེད་མཁན་ཡིན་ན། རྒྱ་གར་གསར་འགོད་པའི་དུས་ཚོད་ཀྱི་རྒྱལ་བ་རིན་པོ་ཆེ་དངོས་གནས་ཁོ་རང་མཚན་དང་སྙན་གྲགས་ཉི་མ་གཅིག་གི་ནང་ལ་ཐལ་བ་རྡུལ་ཕྲན་བཞིན་དུ་བརླག་པའི་ བརླག་ཡག་གི་ཐབས་ཤེས་བཏང་པའི་སྐབས་སུ། རེད་བ། ཧི་མ་ལ་ཡའི་གི་དངོས་གནས་ཁོ་ར་དད་ལྡན་གྱི་དཔེར་ན་སྐྱེས་བུ་དེ་ཚོ་ཚང་མ་གིས་ང་ཚོ་གཉིད་སད་སོང་བ། བཙན་བྱོལ་བོད་གཞུང་གཉིད་སད་ར་མ་གཏོགས་གཉིད་ཁུག་བསྡད་ཡིན་པ། དེ་ཁོ་ཚོ་ཁ་སང་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་མཆོག་ནས་གསུངས་སོང་བ། ལས་འགུལ་སྤེལ་ཡ་དེ་རྦད་ཕྱི་དྲགས་སོང་། དེ་འདྲའི་ཡུན་རིང་པོ་ག་རེ་བྱས་ནས་ལས་འགུལ་མ་སྤེལ་བ་རེད། སྐྱབས་མགོན་རིན་པོ་ཆེ་བརྗེད་ཟིན་པ་རེད་ད། དེ་འདྲ་ཁོང་གིས་གསུངས་མ་སོང་། ད་དེ་ངས་ལབ་གི་ཡོད། སྐྱབས་མགོན་རིན་པོ་ཆེ་ཡོད་པ་དེ་ཁྱོད་ཚོ་ཟླ་བ་གསུམ་རྗེས་ལ་ང་ཕོད་དཔེར་ན་བཙན་བྱོལ་བོད་གཞུང་གི་ད་རེད་བ། བཙན་བྱོལ་བོད་གཞུང་ནང་ལ་ཕྱག་ལས་གནང་མཁན་དེ་ཚོ་གི་དངོས་གནས་ཧ་གོ་ཡིན་རྒྱུ་གཉིད་སད་ཡིན་རྒྱུ་རེད་བ། རྒྱལ་བ་རིན་པོ་ཆེ་སྐུ་ཚེ་བཞུགས་བསྡད་པ་དེ་ཁོང་ཚོ་ཧ་གོ་གི་མ་རེད་བ། ཧི་མ་ལ་ཡའི་གི་དཔེར་ན་དད་ལྡན་སྐྱེས་བུ་རྣམས་ཀྱིས་ང་ཚོ་གཉིད་སད་རེད་བ། རྩ་བ་ཉིད་ནས་ཁོ་རང་འགྲིག་གི་མེད་པ་དང་བཟོད་སྒོམ་བྱེད་ཐུབ་པའི་དངོས་གནས་ཁོ་རང་གནས་མ་ཡིན་པ་དང་། སྐྱབས་མགོན་རིན་པོ་ཆེ་གི་མཚན་དང་སྙན་གྲགས་དེ་ཚོ་ལ་དངོས་གནས་ཁོ་རང་ཅིག་རེད་བ་བརྫི་ཡག་གི་ཐབས་ཤེས་བཏང་སོང་ན་དེ་བཟོད་སྒོམ་བྱེད་ཡག་གི་གནས་མ་ཡིན་པ་དང་། དེ་ཆོག་གི་མེད་པ་དེ་ང་ཚོ་ཧི་མ་ལ་ཡའི་གི་དཔེར་ན་རི་རྒྱུད་ལ་ཡོད་པའི་དད་ལྡན་སྐྱེས་བུ་རྣམས་ཀྱིས་ང་ཚོ་ལ་དངོས་གནས་ཅིག་དྲན་གསོ་བསླངས་སོང་མ་གཏོགས། བཙན་བྱོལ་བོད་གཞུང་དུ་ཕར་ཞོག་ད་ལྟ་ང་རང་ཚོ་དཔེར་ན་ཕྱིའི་རྒྱལ་ཁབ་ཡོད་པའི་ཚོགས་པ་ཁག་དེ་ཚོ་གིས་ང་ཚོ་ཚོགས་པའི་མིང་ཐོག་ནས་ལས་འགུལ་དེ་སྤེལ་རྒྱུ་ཡོད་མ་རེད་ད། ཇོ་བོ་རིན་པོ་དེ་འདྲ་ལབ་གི་འདུག་ད། ཚོགས་པའི་མིང་ཐོག་ནས་ལས་འགུལ་སྤེལ་རྒྱུ་ཡོད་མ་རེད། སོ་སོ་སྒེར་གྱི་ཐོག་ནས་འགྲོ་ནས་འགྲིག་གི་རེད། ཕྱིའི་རྒྱལ་ཁབ་ལ་ཡོད་པ་ཚོགས་པ་ཆུང་ང་ཆུང་ང་དེ་ཚོ་ཚང་མ་སྐྱབས་མགོན་རིན་པོ་ཆེའི་དོན་དག་ལ་ལས་འགུལ་སྤེལ་ཡ་མེད་ན་སྐྱག་པ་མཉམ་པ་ག་ཅི་ནས་ལས་ཁྱོད་ཚོ་ཚོགས་པ་བཙུགས་བསྡད་པ་རེད། སྐྱབས་མགོན་རིན་པོ་ཆེ་ལ་ཐུག་པའི་སྐབས་སུ་ད་དུང་དེ་ལ་དཔེར་ན་ཡིད་གཉིས་ཐེ་ཚོམ་ཟ་ནས་བསྡད་དགོས་ཡ། ལས་འགུལ་སྤེལ་ཡ་ལ་ཁྱོད་ཚོ་ཐེ་ཚོམ་ཟ་དགོས་ཡ་བྱས་ན། དེ་ནས་ང་ཚོ་ད་ལྟ་བའི་མིག་ཁོག་པའི་སྙིང་ལབ་པ་དེ། མིང་ཙམ་བརྗོད་པ་ན་ཚིག་སྐམ་པོ་ཙམ་གྱིས་ལྟ་བའི་མིག་དང་ཁོག་པའི་སྙིང་ཆགས་དགོས་ལ་མ་གཏོགས། དངོས་གནས་ཁོ་རང་ཁ་ཞེ་གཉིས་མེད་ཀྱི་ལྟ་བའི་མིག་དང་ཁོག་པའི་སྙིང་རྩ་བ་ཉིད་ནས་ཆགས་དགོས་མ་རེད། དེ་འདྲ་ཡིན་ཚུལ་ལ་ད་ལས་འགུལ་སྤེལ་དགོས་ར། དེ་ཁོ་ཚོ་གར་ཆགས་ན་ཆགས་ད། ད་ང་ཚོ་དད་པ་ཡོད། ད་ང་ཚོ་དཔེར་ན་ཅིག་འདི་ཕྱི་གཉིས་ཀྱི་སྐྱབས་གནས་ད་ཅིག་ཡོད་ན་མེད་ན། ངོམ་རྒྱུ་ཡོད་ན་རེད་མེད་ན་རེད། ད་ཁོང་མ་གཏོགས་མེད་ཟེར་ལབ་དགོས་རེད། ད་ཁོང་ལ་འདི་འདྲ་བྱས་པའི་སྐབས་སུ། བཙན་བྱོལ་བོད་གཞུང་གི་ཕྱོགས་ནས་ད་དུང་ག་སུད་སི་ཡུལ་ཕྱོགས་ཀྱི་དོན་གཅོད་དེ་ག་ལབ་པ་ཟེར་དུ། གཞུང་གི་ཕྱོགས་ནས་ཚོགས་པའི་ངོས་ནས་རྩ་བ་ཉིད་ནས་ལས་འགུལ་སྤེལ་རྒྱུ་ཡོད་མ་རེད། དེ་འདྲ་བྱས་ནས་བཀའ་རྒྱ་སླེབས་པ་རེད། ཇོ་བོ་རིན་པོ་དངོས་གནས་འགྲོ་སོང་ན་དཔེར་ན་སུད་སི་དོན་གཅོད་ལ་ཕར་འགྲོ་བྱས་ན་ཕ་གི་ཡུལ་ཕྱོགས་ཀྱི་དཔེར་ན་དོན་གཅོད་ཁོ་ར་སྐྱག་པ་ཤོར་ཤོར་རྡུང་བཅུག་པ་རེད། ཕ་རོ་ས་རྒྱུ་དེ་ཚོ། རྒྱལ་བ་རིན་པོ་ཆེ་དཔེར་ན་སྐུ་ཡི་སྲུང་སྐྱོབ་བྱེད་ཡ་ཆེད་དུ་དེ་ལ་ང་ཚོ་གི་ཚོགས་པའི་ལས་འགུལ་སྤེལ་ཆོག་གི་མེད་ན། དེ་ཁོ་ཚོ་ངས་ལབ་ཡོད། ད་ང་ཚོ་ཚོགས་པའི་དོན་ལ་ལས་འགུལ་སྤེལ་ན་ཡག་པོ་འདུག་ཚོགས་པའི་དོན་ལ་ལས་འགུལ་སྤེལ་བ་ན་ཚོགས་པ་ལ་ཤུགས་ཡོད་ར། ང་ཚོ་ཚོགས་པ་ལ་དངོས་གནས་ཁོ་ར་འདི་ཡོད་རེད། རེད་བ། ཚོགས་པའི་གི་དཔེར་ན་ཅིག་རྒྱབ་རྟགས་ཀྱི་དཔེར་ན་མཚན་མ་ཡི་གེ་འཁྱེར་ཡོད་རེད། དེ་ལ་ཚོགས་པ་གཅིག་གི་མིང་འཁྱེར་ནས་ང་ཚོ་གཞུང་གི་དཔེར་ན། ད་ང་ཚོ་དཔེར་ན་ཅི་ཡོད་བོད་རིགས་སྤུན་ཟླ་ཚོ་ཕྱིའི་རྒྱལ་ཁབ་གང་དུ་བསྡད་པ་ཡིན་ན་རྒྱལ་ཁབ་དེ་ཡི་དཔེར་ན་གཞུང་ལ་ང་ཚོ་ད་སྐུ་མཁྱེན་ང་ཚོ་རྒྱབ་སྐྱོར་སྤྲད་རོགས་བྱེད་ཟེར་བ། ད་ལྟ་སྐྱབས་མགོན་རིན་པོ་ཆེའི་མཚན་དང་སྙན་གྲགས་དེ་ཚོ་བརྫི་ཡག་གི་ཆེད་ནས་ད། སྤྱིར་བཏང་ད་ལྟ་རྒྱ་གར་ནས་གསར་འགོད་པ་དེ་ཚོ་འགོ་ཚུགས་བྱས་ནས་ད་རྒྱ་གར་གསར་འགོད་པ་གས་མ་རེད། རྒྱ་གར་པ་གསར་འགོད་པ་དེ་ཚོ་སུས་ཧ་གོ་བཅུག་པ་ལབ་དུས་ང་རང་ཚོ་དངོས་གནས་ཁོ་ར་བོད་པའི་གསར་འགོད་པ་དེ་ཚོ་རེད་བ། ཨ་རི་ལ་ཡོད་ཆོག་གི་Voice of America ལབ་མཁན། དེ་ཚོ་གི་འཇོན་ཆོག་རེད་བ། ད་དེ་ཚོ་གི་བྱེད་ཆོག་རེད་བ། བསྟན་པ་མགོ་ནས་ད་བཤིག་མཁན་ག་ན་ང་རང་ཚོ་རེད་བ། ད་དེ་དཔེར་ན་ཅིག་རེད་བ། ཕྱི་ལོགས་ལ་མ་ལ་དམག་དྲག་འགྲོ་བྱེད་ལབ་ཡས་དེ་ད་ཅིག་ང་ཚོ་དེ་ལ་དཔེར་ན་ད་ཅིག་ག་ལབ་ད་ཞུ་བ་འཐེན་ཡང་འགྲོ་ཡས་ཀྱི་ཆེད་དུ། ད་ང་ཚོ་ཚོགས་པའི་ངོས་ནས་ལས་འགུལ་སྤེལ་ཅིང་དེ་དང་མཉམ་དུ་ང་ཚོ་སྒེར་འགྲོ་བ་ཡིན་ན་ནུས་པ་ཐོན་གི་རེད་ཟེར་ལབ་དུས་ག་ཡར་ད། ཚོགས་པའི་ཕྱོགས་ནས་སྤེལ་ཆོག་གི་མ་རེད་ཟེར་ལས་འགུལ། ཇོ་རིན་པོ་དེ་འདྲ་ལབ་པ་ད་ཚོགས་པའི་ཕྱོགས་ནས་སྤེལ་ཆོག་གི་མ་རེད་ཟེར། ཧ་འདྲ་ཅིག་ལས་སོ་ཇོ་ཨ་ད་ཇོ་རིན་པོ་ག་རེ་ཚོགས་པ། ཚོགས་པ་ཡོད་མེད་ག་རེ་ཡོད་ད། སྐྱབས་མགོན་རིན་པོ་ཆེ་དཔེར་ན་སྐུ་སྲོག་ལ་དཔེར་ན་སྲུང་སྐྱོབ་བྱེད་ཡ་དང་སྐྱབས་མགོན་རིན་པོ་ཆེ་གི་དོན་དག་ལ་ང་ཚོ་གི་ལས་འགུལ་སྤེལ་ཡ་ལ་ཡིད་གཉིས་ཐེ་ཚོམ་ཟ་ནས་དེ་ལ་བསམ་བློ་མང་པོ་ཞིག་བཏང་དགོས་ཡོད་ན་ཚོགས་པ་དེ་ཡོད་པ་ལས་ཀྱང་མེད་ན་ཡག་ག་འདུག་བ། དེ་འདྲ་སོང་ཙང་ད་ཅིག་ང་ཚོས་ད་ལྟ་བོད་པའི་སྤྱིའི་ད་ཅིག་སྤྱི་ཚོགས་ནང་ལ་ཧ་ལས་ཀྱི་དཔེར་ན་སྐད་ཆ་དེ་རྒྱ་ཆེན་པོ་ཁྱབ་ཏུ་ཁྱབ་བཞིན་པ་ཡིན་ས་རེད། དེ་སོང་དེ་ལ་རྩ་བ་ཉིད་ནས་ཁོ་ར་ཡིད་ཆེས་མ་གནང་རོགས་བྱེད་རོགས། ད་དངོས་གནས་ཁོ་ར་བདེ་སྲུང་བཀའ་བློན་ཁོ་རང་གིས་དཔེར་ན་འགན་འཁྱེར་བྱས་ནས་སྒྲུབ་བྱེད་ཚད་མ་དང་བཅས་པའི་སྒོ་ནས་པུ་རུབ་དང་བཅས་པའི་སྒོ་ནས་གལ་སྲིད་ད་དགེ་བཤེས་དཔེར་ན་སྨོན་ལམ་མཐར་ཕྱིན་རྒྱ་མིའི་སོ་པ་ཡིན་པ་གྲུབ་སོང་ཟེར་ན། ང་ཚོ་དངོས་གནས་བདེ་སྲུང་བཀའ་བློན་མཆོག་ནས་ག་རེ་གསུངས་པ་དེ་ལ་ང་ཚོ་ཁས་ལེན་རྒྱུ་རེད། རྒྱལ་ཁབ་ལས་རྩ་ཆེ་ས་སུ་གཅིག་ཡོད་མ་རེད། རྒྱལ་ཁབ་ལ་དགྲ་རྒྱག་མྱོང་ན་དེ་ལ་ང་ཚོ་ཚང་མས་ཀྱིས་དངོས་གནས་ཁོ་ར་དགྲ་ཡི་འདུ་ཤེས་བཞག་དགོས་རེད་ལོ། དེ་མ་ཡིན་པར་དགོས་པ་རྒྱུ་མཚན་ཁྱོན་ནས་མེད་དང་སྒྲུབ་བྱེད་ཚད་མ་ཁྱོན་ནས་མེད་པའི་སྒོ་ནས། གྲོས་ཚོགས་ནང་ལ་དངོས་གནས་ཁོ་ར་གཅིག་ང་ཚོ་དཔེར་ན་མང་གཙོ་རྒྱུ་མེད་ཅིག་རྒྱབ་སྐྱོར་བྱེད་མཁན་མི་མང་པོ་རྒྱུ་ཡིན་པའི་རྒྱུ་མཚན་གྱིས་དཔེར་ན་དཔུང་པ་ངོམ་བྱས་ན་ང་ཚོ་དཔེར་ན་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་དཔེར་ན་རྒྱ་མིའི་སོ་པ་རེད། ཁྱོད་སོ་པ་ཡིན་པ་ཤེས་པ་བྱོས་ར། དེ་ཁོ་ནས་བདེན་པ་ར་སྤྲོད་མ་བྱས་པ་ཡིན་ན་དེ་ལ་ང་ཚོ་རྩ་བ་ཉིད་ནས་ཁོ་ཚོ་ང་ཚོ་བོད་རིགས་སྤུན་ཟླ་དེ་ཚོ་བཟོད་སྒོམ་བྱེད་རྒྱུ་ཡོད་མ་རེད། ད་ཇོ་རིན་པོ་བཟོད་སྒོམ་བྱེད་རྒྱུ་ཡོད་མ་རེད། ཕེ་སི་བུག་ནང་ལ་བྲིས་དགོས་ཀྱི་རེད། བཤད་དགོས་ཀྱི་རེད། དེ་མ་ཡིན་པའི་སྐད་ཆ་དཔེར་ན་ཆང་ཁ་ཆུང་བ་དེ་འདྲ་རྩ་བ་ཉིད་ནས་ཁོ་ར་ཞི་འཇགས་བྱེད་ཡ་མ་རེད། སྐྱབས་མགོན་རིན་པོ་ཆེ་ལ་ཡར་ཞུ་དགོས་ཀྱི་རེད་ད། དེ་ནས། ད་དངོས་གནས་ཁོ་ར་རྒྱ་མིའི་སོ་པ་ཅིག་ང་ཚོ་གི་དཔེར་ན་སྤྱི་འཐུས་གྲོས་ཚོགས་ནང་ལ་ཡོད་པ་ཡིན་ན་དེ་ནག་ཉེས་པ་ཆེན་པོ་རེད་བ། དེ་ཉེན་ཁ་ཆེན་པོ་རེད་བ། ད་དེ་དང་པོ་རྒྱ་མིའི་སོ་པ་ཡིན་པ་དེ་སུས་སྒྲུབ་དགོས་ལབ་དོ། ཟླ་བ་ཕུན་སྐྱིད་ཀྱིས་སྒྲུབ་དགོས་རེད། རྒྱ་རི་སྒྲོལ་མ་མོ་རང་རེད། བདེ་སྲུང་རེད་བ། བདེ་སྲུང་བཀའ་བློན་མོ་རེད། མོས་ཀྱིས་སྒྲུབ་བྱེད་ཚད་མ་བཙལ་དགོས་རེད། མོས་པུ་རུབ་བཙལ་དགོས་རེད། རེད་བ། CCTV གི་ཕུ་ཊེཇ་ཆ་ཚང་མེད་ན་ད་ཅིག་སྤྱི་འཐུས་གྲོས་ཚོགས་ནང་ལ་དཔེར་ན་ངེས་པར་དུ་འཁྱེར་ཐུབ་པ་བྱེད་དགོས་རེད་མ་གཏོགས། གལ་སྲིད་དེ་འདྲ་མེད་བཞིན་དུ་རྒྱ་རི་སྒྲོལ་མ་འདྲ་བོ་བྱས་ན་ལྐུགས་རྟགས་རེད་བ། ག་རེ་ལབ་དགོས་རེད། ང་ཁྲིམས་ཀྱི་ཐོག་ནས་སློབ་སྦྱོང་རག་བྱུང་ཡིན། ཁྲིམས་ཐོག་ནས་ངས་ཤེས་ཀྱི་ཡོད། བདེ་སྲུང་བཀའ་བློན་དེ་ང་རང་གི་དགའ་ཕྱོགས་ཀྱི་དཔེར་ན་གོ་གནས་དེ། གོ་གནས་ལ་དགའ་མི་དགའ་ཡོད་མ་རེད། ཁྲིམས་ཀྱི་སློབ་གྲྭ་འགྲོ་བ་ཙམ་གྱིས་འགྲིག་གི་ཡོད་མ་རེད། ཁྲིམས་ཤེས་པ་ཙམ་གྱིས་འགྲིག་གི་ཡོད་མ་རེད། ལག་ལེན་བསྟར་ཕྱོགས་དེ་ངེས་པར་དུ་ཧ་གོ་དགོས་རེད། ལག་ལེན་བསྟར་སྟངས་དེ་འདྲ་མ་རེད། དགེ་བཤེས་སྨོན་ལམ་མཐར་ཕྱིན་དངོས་གནས་ཁོ་རང་སོ་པ་ཡིན་པ་ལ་སྒྲུབ་བྱེད་ཚད་མ་དང་བཅས་པ་ཡོད་པ་ཡིན་ན་མོས་སྐད་གསང་མཐོན་པོའི་ངོ་ནས་རེད་བ། རེད་བ། སྤྱི་འཐུས་རྣམ་པའི་མདུན་ནས་ཕར་ནས་འོ། དགེ་བཤེས་སྨོན་ལམ་མཐར་ཕྱིན་ཁྱོད་དེ་འདྲ་རྒྱ་མི་སོ་པ་ཐུག་འདུག་བ། རྒྱ་མི་སོ་པ་ཐུག་ཆོག་གི་སྒྲུབ་བྱེད་ཚད་མ་ང་ལ་ཡོད། འདི་ད་CCTV footage དེ་འདི་ཁྱོད་མ་རེད་པས། མི་དེ་ཡིན་པ་སྐད་ཆ་འདི་བཤད་འདུག་བ། འདི་བཤད་འདུག་ལབ་སོང་ན། ཇོ་རོང་པ་དེ་ནི་རྒྱ་རི་སྒྲོལ་མ་ལ་ང་ཚོ་ཚང་མས་རེད་བ། ཕྱག་འཚལ་གི་རེད་ད། ད་སྐྱེ་དམན་དེ་ལ་འདུག་རྒྱལ་ཁབ་ལ་དགྲ་རྒྱག་མཁན་གྱི་སོ་པ་དེ་འདྲ་དངོས་གནས་ད་ཅིག་སྒྲུབ་བྱེད་ཚད་མ་དང་བཅས་པའི་སྒོ་ནས་འཇུས་པ་ཡིན་ན། དེ་མ་ཡིན་ན་རྒྱ་རི་སྒྲོལ་མ་མོ་རང་ཧ་གོ་དགོས་རེད། ད་ལྟ་ང་ཚོ་གྲོས་ཚོགས་ནང་ལ་བཅའ་ཁྲིམས་ངོས་ནས་བསྐྱར་བཅོས་མ་ཐུབ་པའི་རྒྱུ་མཚན་ལ་བརྟེན་བྱས་ནས་དཔེར་ན་སྤྱི་འཐུས་ཕན་ཚུན་ཐོག་ལ་དཔེར་ན་ཐུགས་མཐུན་ཁྲིམས་གཙང་ཡོད་མ་རེད། དྲང་པོ་ཡིན་ད་ཇོ་རོང་པོ། ཡིན་ན་ཡང་ད་ཅིག་ག་ལས། ཆབ་སྲིད་ཀྱི་དཔེར་ན་ལས་འགུལ་སྤེལ་བའི་སྐབས་སུ་དཔེར་ན་ངའི་ཁ་ཁྱོད་རྣ་ཟེར་འདི་བཤད་དེ་ཡོང་བསྡད་ཀྱི་ཡོད་རེད། ཡིན་ན་ཡང་དེ་གཙང་མ་བཟོ་དགོས་ཀྱི་ཡོད་རེད། དེ་མ་གཙང་མ་མ་ཆགས་དེ་ང་ཚོ་རྙོག་དྲ་ཅིག་ཡོད་བཞིན་དུ་ད་དུང་དེའི་སྒང་ལ་ཡང་རྙོག་དྲ་ཐལ་བ་བསླངས་བྱས་ནས། ལྐུགས་མ་རེད་བ་དེ། བདེ་སྲུང་བཀའ་བློན་གྱིས་དཔེར་ན་དེ་འདྲ་ཞིག་ག་བ་བྱེད། མི་དཀྱུས་མ་འདྲ་བོ་བྱས་ནས་བྱེད་ཀྱི་མ་རེད། ང་འདྲ་བོ་ཅིག་བསམ་བློ་བཏང་པ་ཡིན་ན། ངེད་ཀྱི་སྐོར་ནས་ཁོ་སོ་པ་རེད་ལབ་དགོས་རེད་ད། སོ་པ་ཉུང་མ་རེད་ལབ་དགོས་རེད། སྐད་གསང་མཐོན་པོ་དེ་འདྲའི་གི་ཅིག་བཤད་པའི་སྐབས་སུ་ང་ལ་སྒྲུབ་བྱེད་ཚད་མ་ཅིག་ཏུ་བསྟན་དགོས་རེད་མ་གཏོགས། ང་ད་ག་མ་ག་རྒྱ་གར་གསང་བའི་ལས་ཁུངས་ཀྱི་དེ་འདྲ་ལབ་ཀྱི་འདུག་གཅིག་འདུག་གཉིས་འདུག་ལབ་ནས། མི་མང་ཚང་མ་དཀྱིལ་ལ་དཔེར་ན་དགེ་བཤེས་སྨོན་ལམ་མཐར་ཕྱིན་ལ་ཁྱོད་རྒྱ་མི་སོ་པ་དང་ཐུག་ཡིན་པ། དེ་འདྲ་ལབ་ཀྱི་ན་ག་པར་འགྲིག་གི་རེད། ད་དུང་སྤྱི་འཐུས་གྲོས་ཚོགས་ནང་མོས་ཞུ་གིན་འཇོན་ཡོད་མདོག་མདོག་བྱས་ནས་སྐད་གསང་མཐོན་པོ་གི་ནས་བཤད་ཀྱི་འདུག་ངས་ལ་དགེ་བཤེས་སྨོན་ལམ་མཐར་ཕྱིན་ལ་དེ་ནི་ང་ཚོ་གྲོས་ཚོགས་ཀྱི་ལམ་ཁ་ནས་མར་ཡོང་བའི་སྐབས་སུ་ལམ་ཁ་ནས་ངས་དེ་འདྲ་དགེ་བཤེས་སྨོན་ལམ་མཐར་ཕྱིན་ཁྱོད་སོ་པ་ལ་ཐུག་ཡིན་པ་ཅི་ཅི་ཅི་ལབ་པས། ངོ་ཚ་དགོས་ཡ་རོ་དེ་ཚོ། བསམ་བློ་ཡག་པོ་བཏང་དགོས་ར། ཨོ་ང་བདེ་སྲུང་བཀའ་བློན་གྱི་བྱེད་སྟངས་དེ་འདྲ་ཅིག་རྩ་བ་ཉིད་ནས་འགྲིག་མི་འདུག་ང་ལ་སྒྲུབ་བྱེད་ཚད་མ་ནས་མེད། རོ། ང་ལ་དཔང་རྟགས་ནི་ཁྱོན་ནས་མེད། གང་ཡང་མེད་བཞིན་དུ་ད་ག་མ་ག་དཔེར་ན་ཅིག་མི་གཅིག་གིས་ལབ་སོང་ལབ་ཡ་ཅིག་དེ་མི་གཅིག་གིས་ལབ་དགོས་འདུག་ལབ་ཡ་ཅིག་དེའི་རྗེས་སུ་འགྲོ་ན་རྩ་བ་ཉིད་ནས་ཁོ་ར་དེ་རི་བོང་ཅལ་འདྲོགས་ལབ་མཁན་དེ་རོ། རི་བོང་ཅལ་འདྲོགས་ལབ་མཁན་དེ་རང་གཞན་གཉིས་ཀ་ཕུང་དེ་ད། སྔོན་མ་རི་བོང་ཅིག་ཡོད་རེད། ཁོ་ཆུ་འཐུང་བསྡད་པའི་སྐབས་སུ་ཤིང་གི་ལོ་མ་ཅིག་མར་ཆུ་ནང་ཟགས་པའི་སྐབས་སུ་ཅལ་ལབ་འདུག་བ། ཅལ་ཟེར་ལ་ད་དེ་དངོས་གནས་བྱས། ད་དེ་ཁོས་བརྟག་དཔྱད་ཁྱོན་ནས་མ་བཏང་ཁོ་བྲོས་ནས་འགྲོ་རེད། ད་ལམ་ཁ་ལ་དཔེར་ན་རི་དྭགས་གཞན་དག་དཔེར་ན་ཁ་སྐོམ་བྱས་ནས་ཆུ་འཐུང་ག་ཡོང་མཁན་དེ་ཚོ་ཚང་མ་ལ་ཆུ་འཐུང་མ་བཅུག་འོ་ད་ཆུ་འཐུང་ཡ་མེད། དེ་རིང་ཆུ་འཐུང་ག་འགྲོ་ཡ་མི་འདུག་མ་གཏོགས་ཆུ་འགྲམ་ལ་ཅལ་ཟེར་བའི་དཔེར་ན་ཧ་ལས་ཀྱི་དཔེར་ན་སེམས་ཅན་འཇིགས་སུ་རུང་བ་འདུག་ད་དེ་ཚོ་ཁྱོད་ཚོ་དངོས་གནས་ད་ཁྱོད་རང་ཚོ་སྲོག་ལ་ཉེན་ཁ་ཆེ་ས་རེད། དེ་ཚོ་གཅིག་པ་གཅིག་རྐྱང་རེད་བ། རི་བོང་ཅལ་འདྲོགས་དཔེར་ན་གཅིག་གིས་ལབ་ཀྱི་འདུག་ལབ་ཡ་བྱས་ནས་སྤོ་ར་དཔེར་ན་གཅིག་སྤྱི་ཚོགས་ནང་ལ་དཔེར་ན་འདི་སྐད་དེ་དཔེར་ན་སྐད་ཆ་དེ་ཁྱབ་བསྒྲགས་ཆེན་པོ་བྱས་ནས་དེ་འདྲ་བཤད་ཡ་དེ་རྩ་བ་ཉིད་ནས་ཁོ་རང་འགྲིག་གི་ཡོད་མ་རེད་ད། ངེས་པར་དུ་པུ་རུབ་དགོས་རེད། སྒྲུབ་བྱེད་ཚད་མ་དང་བཅས་པའི་སྒོ་ནས་དགེ་བཤེས་དངོས་གནས་ཁོ་རང་ད་ཅིག་རེད་བ། དགེ་བཤེས་སྨོན་ལམ་མཐར་ཕྱིན་རྒྱ་མི་སོ་པ་ཡིན་པ་སྒྲུབ་ཚུགས་ཟེར་ན། ང་ཚོ་ཚང་མས་ཁས་ལེན་དགོས་ཀྱི་རེད། རེད་བ། སྒྲུབ་བྱེད་ཚད་མ་དང་ཡོད་པའི་སྐབས་སུ། སྒྲུབ་བྱེད་ཚད་མ་ལ་ང་ཚོ་གིས་དཔེར་ན་ཚང་མས་ཀྱི་ངོས་ལེན་བྱེད་དགོས་ཀྱི་རེད་བ། དེ་མ་གཏོགས་རྩ་བ་ཉིད་ནས་ཁོ་རང་ཁས་ལེན་བྱེད་རྒྱུ་མ་རེད་ད། དངོས་གནས་ཁས་ལེན་བྱེད་རྒྱུ་མ་རེད། དེ་སོང་ད་ངས་དེ་རིང་ཅིག་ཡོང་བྱས་ནས་དེ་ནས་དེ། རེད་བ། ཆུ་བསམ་ཆུ་ཡོང་བྱས་ནས་ད་ཁྱེད་རྣམ་པ་ལ་ཞུ་ཡ་ག་ལ་འདུག་ཟླ་བ་ཕུན་སྐྱིད་ཀྱིས་འོ་ར། དགེ་བཤེས་དཔེར་ན་སྨོན་ལམ་མཐར་ཕྱིན་དཔེར་ན་སོ་པ་ཡིན་པ་སྒྲུབ་ཡ་གི་རེད་བ། དེ་ལ་ངེས་པར་དུ། སྒྲུབ་བྱེད་དང་ཚད་མ་དང་བཅས་པའི་སྒྲུབ་བྱེད་ཚད་མ་དང་བཅས་པའི་སྒོ་ནས་དགེ་བཤེས་སྨོན་ལམ་མཐར་ཕྱིན་དགེ་བཤེས་སོ་པ་མ་གྲུབ་པ་ཡིན་ན། དེ་ང་ཚོ་རྩ་བ་ཉིད་ནས་ཁོ་རང་བཟོད་སྒོམ་བྱེད་རྒྱུ་ཡོད་མ་རེད་ད། ཚང་མས་ཀྱི་དེ་ལ་བརྡ་ལན་སྤྲད་དགོས་རེད། འོ་ད་དེ་ཞུ་ཡ་ཡིན་རེད་བ། དེ་སོང་ན་རྒྱ་རི་སྒྲོལ་མ་ད་མོ་རང་གིས། འགོ་བཙུགས་ཚར་རེད། ལས་ཀ་འགོ་བཙུགས་དུས་མཇུག་སྐྱེལ་དགོས་ཀྱི་རེད། མཇུག་མ་སྐྱེལ་བར་དུ་ང་ཚོ་གི་རྩ་བ་ཉིད་ནས་ཁོ་ར་ད་རྒྱ་རི་སྒྲོལ་མ་ལ་དངོས་གནས་བདེ་སྲུང་བཀའ་བློན་ཡང་དག་ཡིན་པ་ཅིག་དང་། བདེ་སྲུང་བཀའ་བློན་གྱི་ངོས་ནས་སློབ་སྦྱོང་ཐོབ་ཆོག་གི་སྐྱེ་དམན་ཅིག་ཡིན་པ་དེ་རྩ་བ་ཉིད་ནས་ངོས་ལེན་མེད། རེད་བ། རེད་བ། རྩ་བ་ཉིད་ནས་ངོས་ལེན་མེད། ཨེ་ནི་ད་རྒྱ་རི་སྒྲོལ་མ་མོ་རང་གི་ལས་འགན་རེད། མོ་ལ་རྒྱ་མི་ཅིག་རྒྱ་གར་གྱི་གསང་བའི་ལས་ཁུངས་ཀྱི་ལབ་ཡོད་ཚུལ་ལབ་རེད། རྒྱ་གར་གྱི་གསང་བའི་ལས་ཁུངས་ཀྱིས་ག་འདྲས་སེ་ལབ་གི་རེད། རྒྱ་གར་གསང་བའི་ལས་ཁུངས་ཀྱི་གསང་བ་དཔེར་ན་གཅིག་སོ་པ་དཔེར་ན་རྒྱ་གར་ནང་ལ་ཡོད་པ་ན་དང་པོ་འཇུ་གི་རེད་མ་གཏོགས། རྒྱ་གར་གསང་བའི་ལས་ཁུངས་ལ་དགྲ་རྒྱག་ཡོད་ད་ང་ཚོ། ཁྱོད་ཚོ་གི་དཔེར་ན་རྒྱ་ནག་གི་སོ་པ་རྒྱ་གར་ལ་ཡོད་བཞིན་དུ་ག་རེ་བྱས་མ་འཇུས་པ་རེད། དེ་ཁོ་ཚོ་ལ་ནོར་བ་དང་འཁྲུལ་བ་ཆགས་དགོས་རེད་བ། རྒྱ་ནག་གི་སོ་པ་ལབ་མཁན་དེ་རྒྱ་གར་ལས་སླ་པོ་ག་འདྲ་ཞིག་ཡོང་ཐུབ་པ་རེད། རྒྱ་གར་གྱི་དཔེར་ན་CID་ལ་སྤྱི་བཏང་ཁོ་ར་ཅེ་གསང་བ་ལས་ཁུངས་ལབ་མཁན་དེ་ཧ་ལས་ཡ་ནུས་པ་དང་ལྡན་པ། ཧ་ལས་ཡ་དཔེར་ན་ཤུགས་ཆེན་པོ་ཞིག་ལབ་པའི་སྐབས་སུ། རྒྱ་མི་སོ་པ་དེ་རྒྱ་གར་སླེབས་བྱས་ནས་ང་ཚོ་གི་དགེ་བཤེས་བློ་བཟང་ཕན་བདེ་དཔེར་ན་ག་དུས་ཐུག་ཐུག་ཐུག་ཆོག་ཆོག་དེ་འདྲ་ག་འདྲ་སེ་གོ་སྐབས་རག་པ་རེད། སྐད་ཆ་དེ་ཚོ་ལ་ཁྱོན་ནས་ཁོ་ར་དཔེར་ན་རོ། དགོས་པ་རྒྱུ་མཚན་ཁྱོན་ནས་མེད་ཆོག་གི་སྐད་ཆ་རེད། ད་ནི་དཔེར་ན་དངོས་གནས་བྱས་ན་ཟླ་བ་ཕུན་ཆོག་ཁོ་རང་འདྲ་བོ་ཅིག་བསམ་བློ་ཡག་པོ་བཏང་དགོས་རེད། ངས་སོ་པ་ལབ་ཐུབ་ན་རྩ་བ་ཉིད་ནས་ཁོ་རང་འགྲིག་མ་རེད་བསམ་བསམ་འདྲ་བོ་ཅིག་ཁ་ནས་མ་ཐོན་སྔོན་ལ། སོ་པ་ལབ་པ་ན་ང་ལ་དངོས་གནས་ཁོ་རང་སྒྲུབ་བྱེད་ཚད་མ་དགོས་ཀྱི་རེད། སྒྲུབ་བྱེད་ཚད་མ་ན་གང་ཡང་མེད། ཨེ་ནས་སོ་པ་ཉུང་མ་ལབ་མཁན་དེ་དངོས་གནས་ཁོ་རང་ད་ཅིག་ད་ང་རང་ཚོ་སྤྱི་ཡི་བཙན་བྱོལ་བོད་གཞུང་གི་དཔེར་ན་སྤྱི་ཚོགས་གྲོས་ཚོགས་ནང་ལ་ཡོད་པའི་སྤྱི་འཐུས་དེ་ཚོ་ཞེ་པོ་ཅིག་ཤེས་བྱ་ཡོན་ཏན་ཉམས་མྱོང་ཆེན་པོ་ད་ཞེ་པོ་ཅིག་ཐོབ་བསྡད་རྒྱུ་ཡིན་ཟེར་ལབ་ཡས་མ་གཏོགས། ད་བསམ་བློ་ཡག་པོ་བཏང་བའི་སྐབས་སུ་ཟླ་བ་ཕུན་ཆོག་འདྲ་བོ་ཆ་བཞག་པ་ན་ཁོ་ལ་སྤུ་གུ་ཆུང་ཆུང་ཅིག་གི་བསམ་བློ་བཏང་སྟངས་མེད་པ་དེ་ཧ་གོ་གི་འདུག་ཁོ་རང་ལ་དཀའ་ངལ་ཆེན་པོ་འཕྲད་ཀྱི་ཡོད་པ་དེ་ཁོས་ཧ་གོ་གི་མ་རེད། ད་ང་ཚོ་ཁོ་ལས་སླ་པོ་བཞག་གི་རེད། རྩ་བ་ཉིད་ནས་ཁོ་རང་ལས་སླ་པོ་བཞག་ཆོག་མ་རེད། ད་ཇོ་རིན་པོ་བཞག་ཆོག་མ་རེད། དགེ་བཤེས་སྨོན་ལམ་ཕུན་ཆོག་དངོས་གནས་ཆ་བཞག་པ་ལ་ཁོང་ཆོས་བརྒྱུད་ཀྱི་བོན་པོ་སྤྱི་འཐུས་རེད་དེ། ཡིན་ང་ཚོ་བོད་རིགས་སྤུན་ཟླ་གཅིག་པ་གཅིག་རྐྱང་རེད། རོ། བོད་རིགས་སྤུན་ཟླ་གཅིག་པ་གཅིག་རྐྱང་རེད། ཁོང་གི་ཕྱག་ལས་གནང་བའི་སྐབས་སུ་བོན་པོ་གི་དཔེར་ན་ཕྱོགས་གཏོགས་གཅིག་པུ་ཕྱག་ལས་གནང་གི་ཡོད་མ་རེད། ང་རང་ཚོ་བོད་ཀྱི་རྩ་དོན་སྒྲུབ་དགོས་རེད། ང་ཚོ་བོད་རིགས་སྤུན་ཟླ་དོན་དག་ཕྱག་ལས་གནང་གི་ཡོད་རེད། དེ་སོང་ཙང་ཁོང་གི་ཕྱག་ལས་གནང་བའི་སྐབས་སུ་ང་ཚོ་ཁོང་ལ་གཡོག་པོ་ཁུལ་བྱས་ནས་ཁོང་ལ་དཀའ་ངལ་འཕྲད་པའི་སྐབས་སུ་ང་ཚོ་ཁོང་གི་རྒྱབ་ལ་མ་ལངས་ན་རྩ་བ་ཉིད་ནས་ཁོ་རང་འགྲིག་གི་ཡོད་མ་རེད། ཇོ་རིན་པོ་འགྲིག་གི་ཡོད་མ་རེད། དེ་སོང་ཙང་ངེས་པར་དུ་དེ་ལ་ང་ཚོ་བརྡ་ལན་སྤྲད་དགོས་ཀྱི་རེད། ཨེ་ནི་རྒྱ་རི་སྒྲོལ་མ་ལ་ད་ངས་མཐའ་མ་དེ་རྒྱ་རི་སྒྲོལ་མ་ཁ་ལ་དུ། རྒྱ་རི་སྒྲོལ་མ་ཁྱོད་རང་འདྲ་བོ་ཆ་བཞག་པ་ན་བདེ་སྲུང་བཀའ་བློན་ཡིན། ཁྱོད་ཁྲིམས་ཀྱི་ཐོག་ནས་སློབ་སྦྱོང་ཐོབ་ཆོག་ཡིན། ཁྲིམས་ཀྱི་སློབ་གྲྭ་ལ་འགྲོ་བ་ཡིན་ལབ་དུས། ཁྲིམས་ཀྱི་སློབ་གྲྭ་འགྲོ་བ་ཙམ་གྱིས་འགྲིག་གི་ཡོད་མ་རེད། ཁྲིམས་ཀྱི་སློབ་སྦྱོང་ཐོབ་པ་ཙམ་གྱིས་འགྲིག་གི་ཡོད་མ་རེད། ཁྲིམས་ཀྱི་དཔེར་ན་ལས་འགུལ་སྤེལ་སྟངས་དེ་ངེས་པར་དུ་ཤེས་པ་བྱེད་དགོས་ཀྱི་རེད། རྒྱ་རི་སྒྲོལ་མ་ཁྱོད་རང་ལ་སྒྲུབ་བྱེད་ཚད་མ་དང་བཅས་པའི་སྒོ་ནས་དགེ་བཤེས་དཔེར་ན་སྨོན་ལམ་མཐར་ཕྱིན་ཁྱོད་རང་ཚོ་སོ་པ་ཡིན་པ་སྒྲུབ་ཡག་གི་སྒྲུབ་བྱེད་ཚད་མ་ཡོད་ན་སྐད་གསང་མཐོན་པོའི་སྒོ་ནས་རོ་བ། སྤྱི་འཐུས་དཔེར་ན་སྤྱི་འཐུས་རྣམ་པ་ལ་ཕར་ཞོག་ང་ཚོ་དཔེར་ན་མི་མང་འཛོམས་ས་ཁོ་རང་ནང་ལ་སྐད་གསང་མཐོན་པོའི་སྒོ་ནས་བཤད་སོང་ན་ཁྱོད་རང་ལ་མི་མང་ཚང་མས་ཀྱིས་ཁྱོད་ལ་ཁ་བཏགས་བསྐོན་དགོས་རེད་ད། ད་ཁྱོད་ལ་འདུག་རོ་བ། ད་སྐྱེ་དམན་དེ་ལ་འདུག་སྐྱེ་དམན་དེ་གིས་འཇོན་སོང་། ག་ལ་དུ་སོ་པ་ཉུང་མ་ལབ་མཁན་དེ་རྒྱལ་ཁབ་ལ་དགྲ་རྒྱག་མཁན་ཅིག་རེད། དེ་ངས་གོང་དུ་ཞུས་ཚར་ཡིན་པ། ང་ཚོ་ལ་རྒྱལ་ཁབ་མེད། རང་བཙན་མེད། ཁྲིམས་ཁང་མེད། དཔེར་ན་ཁྲིམས་ཀྱི་ཐོག་ལ་དམིགས་བསལ་དཔེར་ན་རྒྱ་ཆེན་པོ་ཞིག་བྱེད་ཡོང་ཡ་མེད་པའི་སྐབས་སུ་ལས་སླ་པོ་འདྲ་བོ་ཅིག་མཐོང་གི་ཡོད་རེད་མ་གཏོགས། རྒྱལ་ཁབ་རང་དབང་དང་ལྡན་པའི་རྒྱལ་ཁབ་ཅིག་གི་ནང་ནས་དཔེར་ན་རོ་བ་ལས་འགུལ་སྤེལ་མཁན་མི་གཅིག་གིས་ད་ག་མ་ག་དགོས་པ་རྒྱུ་མཚན་ཁྱོན་ནས་མེད་ཆོག་ཁོ་ལ་སོ་པ་ཉུང་མ་རེད་ལབ་ཡ་ཅིག་དང་གལ་སྲིད་སོ་པ་ཉུང་མ་ཡིན་པའི་སྒོ་ནས་སྒྲུབ་བྱེད་ཚད་མ་དང་བཅས་པའི་སྒོ་ནས་འཇུས་སོང་ན་རོ་བ་སྲོག་ཐོག་བཏང་ཡ་མ་གཏོགས་ཡོད་མ་རེད། དེ་སོང་ཙང་ཟླ་བ་ཕུན་ཆོག་གི་ཁ་ནས་དོན་གཅོད་ཀྱི་ཚིག་དེ་ད་ག་མ་ག་གི་མ་རེད་ད། ང་ཚོ་བཟོད་སྒོམ་བྱེད་ཐུབ་ཡ་དེ་འདྲ་རྩ་བ་ཉིད་ནས་ཁོ་རང་མ་རེད་ད། ཇོ་རིན་པོ་མ་རེད། གལ་སྲིད་ཟླ་བ་ཕུན་སྐྱིད་ཁོ་རང་གིས་རོ་བ། དགེ་བཤེས་སྨོན་ལམ་མཐར་ཕྱིན་ཁོ་ནི་སོ་པ་ཡིན་པ་དེ་སྒྲུབ་བྱེད་ཚད་མ་དང་བཅས་པ་མེད་པ་ནི་ང་ཚོ་ག་རེ་བྱེད་དགོས་ན་བྱེད་དགོས་རེད་ད། ཇོ་རིན་པོ་སུ་གཅིག་ལ་སྐྲག་རྒྱུ་མ་རེད། སུ་གཅིག་ལ་སྐྲག་རྒྱུ་མ་རེད་ད། ང་ཚོ་ཇོ་རིན་པོ་སྐྲག་རྒྱུ་མ་ཚོ། ང་ཚོ་ཧ་གོ་གི་རེད་བ། ཟླ་བ་ཕུན་སྐྱིད་ཀྱིས་དཔེར་ན་ད་ལྟ་ང་ཚོ་རྙོག་གླེང་དེ་དཔེར་ན་དངོས་གནས་གཅིག་ག་བ་ས་རྙོག་གླེང་བྱེད་དགོས་ད། གྲོས་ཚོགས་ནང་ག་རེ་བྱས་ནས་རྙོག་གླེང་བྱས་པ་རེད། ཁོ་གི་རྙོག་དྲ་ཐེ་བ་བླང་དགོས་ཀྱི་རེད། དགེ་བཤེས་སྨོན་ལམ་མཐར་ཕྱིན་གྱིས་ཅི་ཅི་ཅི་སོ་པ་དང་ཅིག་དགོས་པ་རྒྱུ་མཚན་སྒྲུབ་བྱེད་ཚད་མ་ཁྱོན་ནས་མེད་པ་དེ་ཟླ་བ་གཉིས་གསུམ་སྔོན་གྱི་སྐད་ཆ་རེད་བ། གྲོས་ཚོགས་ནང་ལ་ག་རེ་བྱས་ནས་འཁྱེར་ཡོང་དགོས་རེད། ཁོང་ཚོ་གི་གྲོས་ཚོགས་ནང་ལ་དངོས་གནས་ཁོ་རང་ང་ཚོ་ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པ་ཚོ་ལ་དམའ་འབེབས་བྱེད་དགོས་རེད། ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པ་དེ་ཚོ་ལ་ནང་མི་སྐྱོན་འཛུགས་བྱེད་ཡག་གི་གོ་སྐབས་དེ་འཚོལ་བསྡད་ཀྱི་ཡོད་པ་དེ་ང་ཚོ་ཚང་མས་ཧ་གོ་གི་ཡོད་རེད། རྒྱ་རི་སྒྲོལ་མ་མོ་རང་འདྲ་བོ་བྱས་ན་ཧ་གོ་གི་ཡོད་རེད། ད་ལྟ་ང་ཚོ་གྲོས་ཚོགས་ནང་ལ་དཔེར་ན་རྙོག་དྲ་ཆེན་པོ་ག་ཚད་ཡོད་པ་དེ། བཅའ་ཁྲིམས་བསྐྱར་བཅོས་མ་ཐུབ་པ་བྱས་ན་རྙོག་དྲ་བྱུང་རེད། ད་དེའི་ཐོག་ལ་ད་ལྟ་བར་དུ་ཡང་རྙོག་དྲ་ཐེབས་པ་ཞིག་སླེབས་རེད། དངོས་གནས་བཤད་པ་ན་ཆོས་བརྒྱུད་ཀྱི་སྤྱི་འཐུས་ཆེན་པ་སྤྱི་འཐུས་རྣམ་པ་བྱེད་རོགས། དེའི་ནང་ནས་ང་ཚོ་མདོ་སྟོད་ཀྱི་སྤྱི་འཐུས་རྣམ་པ་དེ་ཚོ་ཇོ་རིན་པོ། དགེ་བཤེས་སྨོན་ལམ་མཐར་ཕྱིན་དངོས་གནས་ཁོ་རང་གཅིག་ཁྱོད་ཚོ་གི་རྒྱ་མི་གི་སོ་པ་ཡིན་པ་སྒྲུབ་བྱེད་ཚད་མ་དང་བཅས་པའི་སྒོ་ནས་སྒྲུབ་མ་ཐུབ་པ་དེ་སྲིད་ཀྱི་བར་དུ་ཇོ་རིན་པོ་གྲོས་ཚོགས་ནང་རྩ་བ་ཉིད་ནས་ཕེབས་རྒྱུ་ཡོད་མ་རེད། གྲོས་ཚོགས་རྩ་བ་ཉིད་ནས་ཁོ་རང་འགོ་ཚུགས་འཇུག་རྒྱུ་ཡོད་མ་རེད། གྲོས་ཚོགས་འགོ་ཚུགས་ན་འགྲིག་གི་ཡོད་མ་རེད། གྲོས་ཚོགས་ནང་ལ་སོ་པ་ཡོད་རེད་བ། གྲོས་ཚོགས་ནང་ལ་སོ་པ་ཡོད་གི་ཡོད་གི་གྲོས་ཚོགས་བོད་ནང་མུ་མཐུད་ནས་ག་འདྲས་སེ་འགྲོ་གི་རེད། ད་སོ་པ་ཡིན་ན་སོ་པ་ཡིན་པ་སྒྲུབ་ཤོག་ད། དེ་ནས་སྒྲུབ་ཡ་མེད་ན་ད་ནི་ད། ཟླ་བ་ཕུན་སྐྱིད་ཁོ་རང་ཡག་པོ་བྱས་ནས་ད་ང་ཚོ་ད་དམིགས་བསལ། ག་ལ་བར་ད། དྲག་པོ་གི་ལས་འགུལ་སྤེལ་ན་ད་དངོས་གནས་བྱས་ན་ཟླ་བ་ཕུན་སྐྱིད་ཁོ་རང་ད་ཉོབ་ཆ་རག་ཡ་རེད་དེ། ད་མེད་ན་དངོས་གནས་ཁོ་རང་། ཅིག་ཡ་རབས་སྤྱོད་བཟང་དེ་ལ་མ་ལ་དགོངས་པ་ཞུས་ནས་འགྲོ་དང་། སྤྱི་འཐུས་གྲོས་ཚོགས་ནང་ལ་ད་ཅིག་རྙོག་དྲ་ལངས་མཁན་དང་དཀྲུག་ཤིང་རྒྱག་མཁན་ཅིག་ཉུང་རུ་འགྲོ་གི་རེད་བ། དེ་མ་གཏོགས་ང་ཚོ་རྩ་བ་ཉིད་ནས་ཁོ་རང་བཟོད་སྒོམ་བྱེད་ཡ་མེད་ཞུ་ཡ་རེད་བ། དངོས་གནས་གསུངས་རེད་ད། ཨ་ནི་ད་དཔེར་ན་གཅིག་མཐའ་མ། རྒྱ་རི་སྒྲོལ་མ་མོ་རང་གི་ལས་འགན་རེད། མོ་རང་ལ་འགན་ཡོད་རེད། མོ་རང་གི་དགེ་བཤེས་སྨོན་ལམ་མཐར་ཕྱིན་མོ་རང་གཅིག་ཁྱོད་རྒྱ་མི་གི་སོ་པ་མཉམ་པོ་ཐུག་འདུག་ཟེར་ནས་སྐད་གསང་མཐོན་པོའི་སྒོ་ནས་བཤད་བྱས་ནས་མོ་རང་གི་ལས་ཀ་འདི་འགོ་ཚུགས་ཚུགས་པ་རེད། ད་མཇུག་སྐྱེལ་དགོས་ཀྱི་རེད། མཇུག་ག་འདྲ་སྐྱེལ་དགོས་ལབ་དུས་སྒྲུབ་བྱེད་ཚད་མ་དང་བཅས་པའི་སྒོ་ནས་མཇུག་སྐྱེལ་དགོས་རེད། པུ་རུབ་དགོས་ཀྱི་རེད། རོ། CCTV གི་ཧྥུ་ཊེཇ་འཁྱེར་ཡོང་དགོས་རེད། འདིའི་སྐབས་སུ་ཐུག་ཤག་ཐུག་ས་ཟ་ཁང་འདི་འདི་རེད་ཤག་རོ། ཨ་ནི་ཐུག་ས་གི་མི་འདི་རེད་འདུག CCTV གི་ཧྥུ་ཊེཇ་ང་ཚོའི་སྤྱི་འཐུས་གྲོས་ཚོགས་ནང་ལ་འཁྱེར་ཤོག་དང་རོ། དེ་ལ་དེ་ལ་དཔེ་ང་ཚོ་ཁས་ལེན་བྱེད་ཡ་རེད་ད། སྒྲུབ་བྱེད་ཚད་མ་དང་བཅས་པའི་སྒོ་ནས་སྒྲུབ་སོང་ན། དེ་མ་ཡིན་པའི་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་དངོས་གནས་ཁོ་རང་མོ་རང་གི་དངོས་གནས་ཅིག་ག་དུས་ཡིན་ན་རེད་ད། ག་དུས་ཡིན་ན། ཇོ་རིན་པོ་ངས་དཔེར་ན་དངོས་གནས་ཅིག་སྐྱེ་དམན་དེ་ལ་དངོས་གནས་སྲས་མོ་ལ་དུ་མིང་དོན་མཐུན་པའི་སྲས་མོ། དཀོན་མཆོག་ག་དུས་ཡིན་ན་ངས་དངོས་གནས་ཁོ་ར་ད་ཅིག་བསྟོད་པ་བྱེད་ས་དང་སྐུར་བ་བྱེད་ས་དང་བསྔགས་པ་བྱེད་ས་གི་དངོས་གནས་བུད་མེད་ཅིག་ཆགས་བསྡད་དགོས། ད་དེ་འདྲ་བོ་ཅིག་ཡར་སྲིད་སྐྱོང་འདྲ་བོ་སླེབས་པ་ཡིན་ན་དེ་འདྲ་བོ་ཅིག་གི་ང་ཚོ་དངོས་གནས་ཁོ་ར་ཅིག་བཙན་བྱོལ་བོད་གཞུང་གི་ཡར་དངོས་གནས་ཁོ་ར་སྐུ་ངོ་འདྲ་བོ་བྱས་ནས་ཡར་སྲིད་སྐྱོང་ཡར་སླེབས་པ་ཡིན་ན། ཆོལ་ཁ་གསུམ་ཆ་རྡོག་རྩ་གཅིག་ཏུ་སྒྲིལ་ཡས་དེ་མོས་ཀྱི་100%ནས་100སྒྲིལ་ཐུབ་ཡ་རེད་བསམ་བསམ་འདྲ་ཅིག་ང་རང་དངོས་གནས་ཁོ་ར་སེམས་ལ་འདུ་ཤེས་དེ་ཡོད། མོས་ཀྱིས་གསུངས་སོང་ཨ། དངོས་གནས་བྱས་པ་ན་ཟླ་བ་ཕུན་སྤྱི་འཐུས་དབུས་གཙང་གི་སྤྱི་འཐུས་རེད་བ། ཆོལ་ཁའི་གི་དཔེར་ན་ཅིག་ཉེ་རིང་ཆགས་སྡང་དང་དྲི་མེད་ཀྱི་དཔེར་ན་ཅིག་འཚོལ་བསྡད་ཆོག་ཡིན་ན་རེད་བ། ཟླ་བ་ཕུན་སྐྱིད་ལ་ག་རེ་བྱས་ནས་ངོ་མོས་ཀྱིས་འདི་འདྲ་བྱེད་ཀྱི་རེད་རེད་བ། རྒྱབ་འགལ་བྱས་ནས། ཁྱོད་ཚོ་གི་ད་ག་མ་ག་ཨ་ནི་དགེ་བཤེས་སྨོན་ལམ་མཐར་ཕྱིན་འདྲ་བོ་ཆ་བཞག་པ་ན་ལོ་སྟོང་ཕྲག་གཅིག་གི་ང་ཚོ་བཙན་བྱོལ་བོད་གཞུང་གི་ངོས་ནས་ཞབས་ཕྱི་ཞུས་ནས་ཡང་གྲུབ་འབྲས་གང་ལ་གང་འཚམ་དུ་ཐོན་ཡོད་རེད་ཟེར་བ། དེ་འདྲ་སོང་ཙང་། དེ་འདྲའི་ང་ཚོ་གི་བོད་ཀྱི་རྩ་དོན་སྒྲུབ་མཁན་ཅིག་དང་བོད་ཀྱི་ངོས་ནས་བཙན་བྱོལ་དཔེར་ན་བོད་རིགས་སྤུན་ཟླ་ལ་དཔེར་ན་ལས་འགུལ་སྤེལ་མཁན་ཅིག་ལ། དགོས་པ་སྒྲུབ་རྒྱུ་ཁྱོན་ནས་མེད་དགོས་ན་སོ་པ་ལབ་ཡ་དེ་སྐད་ཆ་དེ་ཛ་དྲག་པོ་རེད་ད། ཚབས་ཆེན་པོ་རེད་ད། ཨོ་ད་དེ་གསུང་ཐུབ་མཁན་སུ་རེད་ད། ལྷ་རྒྱ་རི་རྣམ་དཔྱོད་སྒྲོལ་དཀར་སྲས་མོ་མཆོག་རེད་འདུག་བ། ཨོ། སྲས་མོ་མཆོག་དངོས་གནས་ཁོ་རང་ད་ཅིག་སྤྱི་འཐུས་ཡར་དཔེར་ན་ཅིག་རེད་བ། སྤྱི་འཐུས་ཡར་དཔེར་ན་འདེམས་ཚར་བའི་རྗེས་སུ་དམ་འབུལ་བཞེས་པའི་སྐབས་སུ་འཇིགས་པ་མེད་པ་ཞུམ་པ་མེད་པ་ཆགས་པ་མེད་པ་སྡང་བ་མེད་པ་ཟེར་ལ། འཇིགས་ཞུམ་ཆགས་སྡང་དང་བྲལ་བའི་སྒོ་ནས་ཟེར་ལ། ངས་ལས་འགུལ་སྤེལ་གྱི་ཡིན། བཙན་བྱོལ་བོད་གཞུང་གི་ངོས་ནས་རྩ་དོན་སྒྲུབ་ཀྱི་ཡིན་ཟེར་ལ། ཁྱེད་དཔེར་ན་ཇི་མ་བཞིན་དུ་ག་རེ་ལེན་པ་ནང་བཞིན་གྱི་ལས་འགུལ་སྒྲུབ་མཁན་གྱི་ངོས་ནས་གྱེས་མེད་ཀྱི་སུ་ཆགས་དགོས་ལབ་དུས། ལྷ་རྒྱ་རི་རྣམ་དཔྱོད་སྒྲོལ་དཀར་ཆགས་དགོས་རེད་ད། ཇོ་རིན་པོ་རེད། དེ་ལ་ང་ཚོ་དངོས་གནས་ཁོ་ར་ལུས་ངག་ཡིད་གསུམ་ཆེ་བ་དངོས་གནས་ཁོ་ར་བསྟོད་ཕྱག་འཚལ་དགོས་རེད་དེ། སྐྱེ་དམན་དེ་བུད་མེད་དེ་ལ། ཡིན་གཅིག་མིན་གཅིག་བསྟོད་པ་བྱེད་ས་སྐུར་བ་བྱེད་ས་བསྔགས་པ་བྱེད་ས་ཡིན་ན་བླ་མ་དང་དགེ་བའི་བཤེས་གཉེན་ཡིན་དགོས་པའི་རྒྱུ་མཚན་ཡོད་མ་རེད། ང་རང་ཚོ་བོད་ཀྱི་རྩ་དོན་སྒྲུབ་མཁན་ཅིག་རེད་བ། ཁ་ཞེ་གཉིས་མེད་ཐོག་ནས་བོད་ཀྱི་རྩ་དོན་སྒྲུབ་མཁན་ཡིན་ན་དེ་ལ་བསྟོད་པ་བྱེད་ཆོག་གི་རེད། དེ་ལ་སྐུར་བ་བྱེད་ཆོག་དེ་ལ་བསྔགས་པ་བྱེད་ཆོག་བསྟོད་བརྗོད་བསྔགས་གསུམ་དེ་ལ་ཡང་བྱེད་ཆོག་གི་ཡོད། འོ་དེ་སོང་ཙང་དེ་ལ་ངེས་པར་དུ་ང་ཚོའི་སྒོ་ནས་ལྷ་རྒྱ་རི་རྣམ་དཔྱོད་སྒྲོལ་དཀར་གྱི་གསུང་བཤད་གནང་བ་དེ་ལ་ང་ཚོ་ཚང་མའི་ངོས་ནས་བཀྲ་ཤིས་བདེ་ལེགས་ཞུ་དགོས་རེད། ཐུགས་རྗེ་ཆེ་ཞུ་དགོས་རེད། ང་ཚོ་དགའ་བའི་རྗེས་སུ་ཡི་རང་བྱེད་དགོས་རེད། དེ་མ་ཡིན་པའི་ཕེས་བུག་ནང་ལྷ་རྒྱ་རི་རྣམ་དཔྱོད་སྒྲོལ་དཀར་སྐོར་ལ་བྲིས་དགོས་རེད་ད། སྲས་མོ་འདི་དངོས་གནས་ཁོ་རང་ག་བ་ལ་ཕེབས་པ་ཡིན་ན། ད་དེའི་སྐད་ཆ་དེ་རྙིང་པ་འགྲོ་གི་རེད། སྔོན་མ་ལྷ་རྒྱ་རི་རྣམ་དཔྱོད་སྒྲོལ་དཀར་ཁོང་ཡུ་རོབ་ཕྱོགས་ལ་མར་སྤྲོ་འཆམ་ཕེབས་པའི་སྐབས་སུ་ཡང་སུད་སི་ལ་ཁ་ཤས་ཀྱིས་རྡུང་འགྲོ་བྱས་རེད་ལབ་འདུག་ཨ། རྡུང་འགྲོ་བྱས་ལབ་མཁན་དེ་ང་ཚོ་གི་དཔེར་ན་རྩད་ཆོད་མ་སོང་། ཇོ་རིན་པོ་ལ་སོང་། རྩད་ཆོད་སོང་ནས་རྒྱལ་བ་རིན་པོ་ཆེ་སྐུ་པར་མགོ་འཁོར་སོང་། ཇོ་རིན་པོ་སུད་སི་འགྲོ་བྱས་ནས་ག་རེ་བྱས་ན་བྱས་དྲན་སོང་། ག་རེ་བྱས་ན་བྱས། ཇོ་རིན་པོ། ང་ཚོ་རྩད་ཆོད་ཀྱི་མི་འདུག་སྤྱིར་བཏང་སྦེལ་ཇམ་ནས་ངོས་ནས་ལྷ་རྒྱ་རི་རྣམ་དཔྱོད་སྒྲོལ་དཀར་ངོས་ནས་སོ་ཕེབས་བསུ་ཕེབས་པ་རེད། ཕེབས་བསུ་ཕེབས་མཁན་སྐབས་སུ་ཁོང་ཚོ་གིས་ལབ་སོང་ང་ལ། འོ་འདི་རེད་ཅེ་ན་ལྷ་རྒྱ་རི་རྣམ་དཔྱོད་སྒྲོལ་དཀར་ལ་སུད་སི་ནས་རྡུང་འགྲོ་བྱས་ཤག་ཁོང་ཚོ་གིས་དགྲ་རྒྱབ་པའི་བྱས་ཤག་དེ་མི་གི་མིང་སུ་རེད། ཁ་བྱང་ག་བ་རེད། ག་བ་ལ་བསྡད་ཀྱི་འདུག་སུད་སི་ག་བ་ལ་བསྡད་ཀྱི་འདུག་ང་ཚོ་ད་ལྟ་དཔེར་ན་རྒྱལ་ཁབ་གང་གི་ནང་དུ་བསྡད་ན་རྒྱལ་ཁབ་དེ་གི་ཁྲིམས་ཤེས་མཁན་རེད་བ། ང་ཚོ་གི་ཏག་ཏག་བཟོ་དགོས། ཇོ་རིན་པོ་ལ་སོགས་ཧ་ལས་མཁན་ཡོད་མ་རེད། དགོས་པ་རྒྱུ་མཚན་ཁྱོན་ནས་མེད་ནོ་ག་རེ་བྱས་ནས། མོ་སྤྲོ་འཆམ་ལ་ཕེབས་པའི་སྐབས་སུ་མོ་རང་དངོས་གནས་ཁོ་ར་གཅིག་མོ་ལ་དངོས་གནས་ཁོ་ར་མོས་ཀྱི་ད་ལྟ་བར་དུ་དཔེར་ན་ལས་འགུལ་སྤེལ་ཕྱོགས་ཕྱག་ལས་གནང་ཕྱོགས་དེ་ལ་བཀའ་དྲིན་རྗེས་དྲན་བཤེས་གཉེན་དེ་ཚོ་གིས་རོ་བ། མོ་གི་ཕེབས་བསུ་ལ་དཔེར་ན་འགྲོ་གི་ཡོད་རེད་རོ་བ། ཨེ་ནི་མ་དཔེར་ན་གཅིག་འདི་འདྲའི་ཤོད་བྱས་ནས་ཞལ་ལག་བཀྱག་ཡ་དང་དགའ་བའི་རྗེས་སུ་ཡི་རང་བྱེད་ཡ་དང་དངོས་གནས་ཁོ་ར་གཅིག་ཐུགས་རྗེ་ལེགས་འབུལ་བྱེད་ཡ། དེ་ཚོ་ཚང་མ་ང་ཚོ་དངོས་གནས་ཁོ་ར་སྐྱབས་མགོན་རིན་པོ་ཆེ་གི་དངོས་གནས་ཁོ་ར་གཅིག་བསླབ་བྱ་རེད་བ། ལས་རྒྱུ་འབྲས་ལབ་མཁན་དེ་ཤེས་དགོས་ཀྱི་རེད། ལས་རྒྱུ་འབྲས་ལབ་མཁན་ཤེས་དགོས་ལབ་དེ་རྒྱུ་མཚན་དེ་རེད་བ། ད་ནི་བོད་པ་ཀླད་སྟོང་དེ་ཚོ་ཡོད་ར། ནང་པ་སངས་རྒྱས་ཡིན་གཅིག་ཡིན་གཉིས་ཡིན་བུ་དྷི་སི་ཡིན་སྐྱག་པའི་བུ་དྷི་སི་སྙིང་མེད་ཀྱི་ནང་པ་སངས་རྒྱས། ལས་རྒྱུ་འབྲས་ཀྱི་དངོས་གནས་ཁོ་ར་གཅིག་ལས་རྒྱུ་འབྲས་མ་ཤེས་སོང་ན་ནང་པ་སངས་རྒྱས་ཡོད་མ་རེད་ད། ལྷ་རྒྱ་རི་རྣམ་དཔྱོད་སྒྲོལ་དཀར་ལ་ད་དུང་ཁྱོད་ཚོ་གི་དགྲ་རྒྱག་པ་འདི་བྱེད་དོ། ངས་ཇོ་རིན་པོ་རྩད་གཅོད་བྱས་དང་དཀོན་མཆོག་གསུམ་བྱས། རྩད་གཅོད་བྱས་ནས་གལ་སྲིད་རྩད་ཆོད་པ་ན་ང་ཚོ་དེ་ལ་མི་དཔེར་ན། མི་ད་དཔེར་ན་ཡག་ཐག་ཆོད་ཀྱི་ཚོགས་པ་ཅིག་གུ་རུབ་ཅིག་ཡར་ཁྲིད་འགྲོ་གི་དྲན་སོང་ཇོ་རིན་པོ། དགོས་པ་རྒྱུ་མཚན་ག་རེ་ཡིན་ཟེར་ཁྱོད་དགྲ་རྒྱག་དགོས་དེ་རོ། ཁྱོད་ཀྱི་ཕ་རྒྱུ་མ་རྒྱུ་ག་རེ་ཚར་སོང་ཟེར་རོ། ད་ལྟ་མོ་སྐོར་ལ་ཅི་ལྟ་ཁོ་རང་མོ་རང་ལ་སྤྲོ་འཆམ་ཕེབས་ཀྱི་མ་གཏོགས་མོ་བོད་ཀྱི་ངོས་ནས་ཅིག་སྐུ་ཚབ་ཚོ་ལ་ཕེབས་ཀྱི་ཡོད་མ་རེད། མོས་ཀྱི་གསུང་བཤད་གནང་ཕྱོགས་ལ་ཕེབས་ཀྱི་ཡོད་མ་རེད། མོ་སྤྲོ་འཆམ་ག་ཅིག་ཕེབས་ཆོག་མ་རེད། མོས་ཀྱི་ཕེབས་ལམ་ཁྱོད་ཚོ་ག་ཅིག་བཀག་གི་ཡོད། ཇོ་རིན་པོ་ང་ཚོ་འདི་ལབ་པའི་བྱས་ན་ང་ཚོ་འགྲོ་ཡས་བྱས་རེད་བ། ད་ལྟ་ཡིན་ན་ངས་རྩད་གཅོད་བྱས་ཏེ་བྱེད་བཞིན་པ་ཡིན། རྙེད་སོང་ཟེར་ངས་ཇོ་རིན་པོ་བཞག་གི་མེད། ཡིད་བཞིན་ནོར་བུ་བཞག་གི་མེད། ག་བ་སླེབས་ན་སླེབས་ཧ་ལས་གལ་མེད། རྩ་བ་ཉིད་ནས་ཁོ་ར་བཞག་གི་མེད་ད། གལ་སྲིད་མི་དེ་རྩད་ཆོད་སོང་ན་རེད་བ། ལྷ་རྒྱ་རི་རྣམ་དཔྱོད་སྒྲོལ་དཀར་ལ་ད་ཅིག་རྡུང་འགྲོ་བྱས་ན་དགྲ་རྒྱག་མཁན་བྱོས་ར། དེ་ད་ལྟ་སྦེལ་ཇམ་ལ་བཞུགས་མཁན་གྱི་དཔེར་ན་ད་ལྟ་ངས་ཀྱི་དཔེར་ན་ད་ཅིག་ད་ལྟ་དེ་གཏམ་བཤད་བྱེད་བསྡད་པའི་སྐབས་སུ་རེད་བ། སྲིད་འཛིན་གནང་གི་ཡོད་པ་ཡིན་ན་ཁ་བྱང་ཡོད་ན་ཁ་བྱང་བཏང་རོགས་བྱེད། ཇོ་རིན་པོ་འགྲོ་གི་ཡིན། ངས་ཁ་ཐུག་ཁོ་རང་འགྲོ་གི་ཡིན། འོ་ད་དེ་ཅི་ན་ད་ང་ཚོ་ག་རེ་ལབ་དུས། ད་ལྟ་དཔེར་ན་ཧ་ལས་ཀྱི་དཔེར་ན་ཛ་དྲག་པོའི་དཔེར་ན་ང་ཚོ་ད་གནས་ཚུལ་གྱི་དཔེར་ན་ད་ཅི་ཕྱོགས་བཞི་མཚམས་བརྒྱད་ལ་ཁྱབ་དང་ཁྱབ་བཞིན་པ་རེད། དེ་ལ་རྩ་བ་ཉིད་ནས་ཁོ་ར་ཡིད་ཆེས་བྱེད་རྒྱུ་ཡོད་མ་རེད། དེ་ལ་ང་ཚོ་དངོས་གནས་ཁོ་ར་ད་ལྟ་སྒྲུབ་བྱེད་ཚད་མ་པུ་རུབ་ དཔེར་ན་CCTV་གི་ཧྥུ་ཊེཇ་བཅས་པ་མ་སླེབས་བར་དུ་ད་ལྟ་ཤེས་ཆོག་ཏུ་ད་ག་ས་དཔེར་ན་ཅིག་བབ་ཅོལ་ལ་དོ། བབ་ཅོལ་ལ་ཉེ་ད་ག་ལ་འགོག་པ་རྒྱུ་མཚན་སྒྲུབ་བྱེད་ཚད་མ་ཁྱོན་ནས་མེད་ག་ད་ག་ས་དཔེར་ན་ཅིག་མི་ལ་ནང་མིས་སྐྱོན་འཛུགས་བྱེད་ཡག་གི་སྐད་ཆ་ཙམ་རེད་མ་གཏོགས་དེ་ལ་ང་ཚོ་ཡིད་ཆེས་རྩ་བ་ཉིད་ནས་བྱེད་རྒྱུ་ཡོད་མ་རེད། ཨོ་ཐུགས་རྗེ་ཆེ། ད་ངས་དེ་རིང་ངོ་ནས་ཅིག་ཕྱོགས་ཙམ་ཅིག་ཡང་ཁྱེད་རྣམ་པ་ལ། ཁྱེད་རྣམ་པའི་དུས་ཚོད་འཕྲོ་བརླག་བཏང་སོང་། ཨོ་དེ་ཚོ་ན་ཚང་མ་ལ་གསན་གཟིགས་གནང་མཁན་ཚང་མ་ལ་ཐུགས་རྗེ་ཆེ། ཨེ་ནི་ང་ཚོ་དངོས་གནས་ཁོ་རང་ཅིག་ཟླ་བ་ཕུན་སྐྱིད་ཁོ་རང་ལ་དངོས་གནས་ངེས་པར་དུ་ང་ཚོ་བརྡ་ལན་སྤྲད་དགོས་དེ་གལ་ཆེན་པོ་ཆགས་ཡོད་ད། ཟླ་བ་ཕུན་སྐྱིད་ལ་ངེས་པར་དུ་ང་ཚོ་བརྡ་ལན་སྤྲད་དགོས་ཀྱི་རེད། རོ་བ་གང་མང་མང་གི་ཕེ་སི་བུག་ནང་ཐོན་རོགས་བྱེད། ཕེབས་རོགས་བྱེད། རོ་བ། བྱུང་སོང་ན་ཁོ་ན་ང་ཚོ་གི་དངོས་གནས་ཁོ་རང་ཅིག་རྒྱ་རི་སྒྲོལ་མ་ལ་དངོས་གནས་ད་ཡི་གེ་བཏང་ཡ་རེད་ད། ཟླ་བ་ཕུན་སྐྱིད་དེ་ངེས་པར་དུ་དཔེར་ན་ད་ཁོ་ལ་སྒྲུབ་བྱེད་ཚད་མ་དང་བཅས་པའི་སྒོ་ནས་སྒྲུབ་ཤོག་ཟེར་ལབ་དགོས་ཡོད། དེ་ལབ་ཡ་དེ་ཁྱོད་རང་གི་འགན་རེད། དེ་ང་ཚོ་བདེ་སྲུང་གི་དོན་མེད་དེ་ལས་འགུལ་ཆགས་དགོས་རེད། སྡེ་པ་སྲུང་ལབ་མཁན་དེ་ག་སོང་ན་ང་ཚོ་སྤྱི་འཐུས་རྣམ་པའི་གི་སྡེ་པ་དེ་ཡང་བདེ་སྲུང་ལས་འགུལ་བདེ་སྲུང་བློན་ཆེན་གྱིས་སྲུང་དགོས་ཀྱི་ཡོད་རེད། མི་ལ་ནག་ཉེས་པ་ཁྱོན་ནས་མི་འདུག་སྒྲུབ་བྱེད་ཚད་མ་ཁྱོན་ནས་མེད་པའི་སྒོ་ནས་མི་གཅིག་ལ་གསང་བ་ཉུལ་མ་སོ་བ་ཉུལ་མ་རེད་ལབ་ཡ་ཆོག་ར། སོ་བ་ཉུལ་མ་རེད་ལབ་མཁན་དེ་དེ་ལས་སླ་པོ་གི་སྐད་ཆ་རྩ་བ་ཉིད་ནས་མ་རེད། དེ་སོང་ན་དེ་ལ་སྒྲུབ་བྱེད་ཚད་མ་དང་བཅས་པའི་སྒོ་ནས་རོ་བ། དགེ་བཤེས་སྨོན་ལམ་མཐར་ཕྱིན་དེ། རྒྱ་མི་གི་སོ་བ་ཡིན་པ་སྒྲུབ་དགོས་ཡོད། ཡང་ན་ཟླ་བ་ཕུན་སྐྱིད་ཁོ་རང་དགོངས་པ་ཞུ་དགོས་ཡོད། ཨོ་དེ་འདྲ་གི་དཔེར་ན་ང་ཚོས་ཡི་གེ་ཅིག་བྲིས་བྱས་ནས་རྒྱ་རི་སྒྲོལ་མ་ལ་བཏང་བྱས་ནས་ཨེ་ནས་རྒྱ་རི་སྒྲོལ་མ་གིས་ད་ང་ཚོར་ལན་ག་རེ་སྤྲད་ཀྱི་འདུག་ཨོ་ད་དེ་འདྲ་འདྲ་བོ་བྱས་ན་མ་གཏོགས་རྩ་བ་ཉིད་ནས་ཁོ་རང་བཟོད་སྒོམ་བྱེད་རྒྱུ་མ་ད་བཟོད་པ་སྒོམ་ན་འགྲིག་གི་ཡོད་མ་རེད། ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པ་རེད། ཆོལ་ཁའི་སྤྱི་འཐུས་རྣམ་པ་སུ་ཡིན་ན་རེད། དབུས་གཙང་གི་སྤྱི་འཐུས་ཡིན་ན་རེད། མདོ་སྨད་ཀྱི་སྤྱི་འཐུས་ཡིན་ན་རེད། སྤྱི་འཐུས་ལ་སྐྱེས་ནས་སོ་བ་ཉུལ་མ་རེད་ལབ་ཡིན་ཏེ་སྒྲུབ་བྱེད་ཚད་མ་ཁྱོན་ནས་མེད་པའི་སྒོ་ནས་སུས་ཀྱིས་སོ་བ་ཉུལ་མ་ལབ་པ་ཡིན་ན་དེ་ལ་ང་ཚོ་གིས་ངེས་པར་དུ་བརྡ་ལན་སྤྲད་དགོས་རེད་མ་གཏོགས་སོ་བ་ཉུལ་མ་ལབ་མཁན་དེ་ལས་སླ་པོ་གང་ཡང་མ་རེད། ང་ཚོ་རྒྱལ་ཁབ་མེད་ཆོག་ལུང་པ་མེད་ཆོག་ཁྲིམས་མེད་ཆོག་གང་ཡང་མེད་ཆོག་ཁྲིམས་དཔེར་ན་ད་ཅིག་མགོ་མཇུག་ཁྱོན་ནས་མེད་ཆོག་དེ་ལ་དམིགས་བསལ་གྱི་སོ་བ་ཉུལ་མ་ལབ་མཁན་དེ་ཅིག་ལས་སླ་མདོག་ཁ་པོ་ཚིག་སྐམ་པོ་ཙམ་གྱིས་མཐོང་འདུག་ཨ། རྒྱལ་ཁབ་ཡོད་ཆོག་ཡིན་ནི་ངས་དང་པོ་སྲོག་ཐོག་བཏང་ཡིན་གྱི་དཔེར་ན་དེ་ལ་ནག་ཉེས་པ་ཆེན་པོ་དེ་སྲོག་ཐོག་བཏང་ཡིན་ཆགས་དགོས་ར་ས་དེ་ལ་ཉེས་པ། དངོས་གནས་ཁོ་རང་སྒྲུབ་བྱེད་ཚད་མ་དང་བཅས་པའི་སྒོ་ནས་སོ་བ་ཡིན་པ་འཇུས་སོང་ཟེར་ན། གསལ་རེད་མ་གཏོགས། དེ་ལ་ཅིག་ཁྲིམས་གཏུགས་བྱས་ནས་དེའི་སྐོར་ལ་ཡར་མར་སྐད་ཆ་བཤད་ས་ཁོ་རང་འགྲོ་ས་ཁོ་རང་ཡོད་མ་རེད། ཨོ་ཐུགས་རྗེ་ཆེ་གནང་། ད་དེ་མ་གཏོགས་ཞུ་ཡས་མི་འདུག་ཨ་ནི་ད་དེ་ཕྱི་པོ་ཆགས་ས་ཤག་ཨ་ནི་ད་ངའི་ཕྱོགས་ནས་ཚང་མ་ལ་གཟིམ་འཇག་གནང་དགོས། ཨ་ནི་ད་ཡུ་རོབ་དང་ག་ནི་བཞུགས་མཁན་དེ་ཚོ་ཚང་མ་དེ་ནི་དེ་མ་ཡིན་པ་ད་ས་ཕྱོགས་ཚང་མ་ག་ནས་སྐོར་ནས་གསན་གཟིགས་གནང་གི་ཡོད་ན་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཨ་ནི་ད་ཅིག་སེམས་པ་ལ་སྦྱར་ནས་རྣམ་དཔྱོད་སྒྲོལ་དཀར་མཆོག་ནང་ངོས་ནས་གསུང་བཤད་ཡག་པོ་ཞེ་པོ་ཅིག་གནང་སོང་། དེ་གི་ང་ཚོ་ལ་ཧ་ལས་ཀྱི་དཔེར་ན་རྒྱབ་སྐྱོར་ཆེན་པོ་ཅིག་རག་པ་རེད། མོས་ཀྱི་རྩ་བ་ཉིད་ནས་ཁས་ལེན་གྱི་ཡོད་མ་རེད། མོས་ཀྱི་གསུང་ཆོས་དེ་ལ་ང་ཚོ་གི་དངོས་གནས་ཁོ་རང་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ངེས་རེད་བ། ཨོ་ཐུགས་རྗེ་ཆེ་གནང་།